ད་ལག་ལེན་ཁོ་རང་གང་འགྲོ་བཞག་གི་འདུག་རེད་བ། ཨ་ནི་འགྲེལ་བཤད་དེ་འོག་ལ་བྱེད། ད་ང་ཚོ་འདི་བྱེད་ཀྱི་འདུག་ད་དང་པོ། ད་ཉིན་ཞག་ཕྲུགས་གཅིག་གི། ཨ་ནི་ཉམས་ལེན་བྱེད་སྟངས་ནང་བཞིན་བྱས་ནས་རེད་བ། ད་ཐོག་མ་དེ་ལ་འདི་ཡིན་ད་ག་རེ་ཟ། སྔགས་དེ་ཚོ་ཡིན་ད། གཟུངས་སྔགས་དེ་ཚོ། ཡི་གེ་འགྱུར་སྔགས་དང་དེ་ཚོ་ཡིན་ད། འོ་རེད། ད་དང་པོ་ངེད་ལ་ཡ་ཞོགས་ཀས་སྔ་པོ་ཡར་ལངས་འོང་བཏང་ཡིན་ན། ཨ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི་ཕྱིར། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། འོ་དེ་བྱས་ནས་ཞོགས་ཀས་ཡར་བཞེངས་པ་དང་དེ་སོང་། ཨ་ནི་ད་ནམ་རྒྱུན་སོ་སོ་གི་ད་བྱེད་སྒོ་ག་རེ་ཡིན་ན་གནང་སྒོ་ག་རེ་ཡིན་དེ་གནང་། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོ་ལེན། རེད་བ། འོ་རེད། ད་འདི་པ་རུ་ལ་འོ་རེད། འདི་ཞུ་ལ་ཨ་ནི་འོ་རེད། ད་ལྟ་འདི་ཞུ་ད་ག་རང་ལ། འདི་ཞུ་ད་ག་རང་ལ་ད་འགྱུར་སྔགས་དང་ཕྲེང་སྔགས་དང་སྔགས་བྱིན་རླབས་དེ་ཚོ་བྱས་བཞག་ན་ཡག་པོ་འདུག་བ། ད་མཉམ་དུ་ཡིན་ད་འདི་ཕྱག་དཔེ་ཡོད་པའི་རྣམ་པ་ཚོ་ལ། འོ་ཕྱག་དཔེ་འདི་མང་པོ་ཅིག་ལ་འདུག་བ། ད་མེད་ན་ག་ལེ་ག་ལེ་གཞུག་མ་དེ་ལྟེབ་བཏང་ན་སེམས་དང་ཏག་ཏག་མཁྱེན་གྱི་རེད། ད་འདི་ཡིན་ད་འགྱུར་སྔགས་འདི་ཡིན་ད། ད་འགྱུར་སྔགས་འདི་ཡིན་ད། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ར་མ་ཧཱ་ཛྭ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ཀ་ར་མ་ཧཱ་ཛྭ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ར་མ་ཧཱ་ཛྭ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ཀ་ར་མ་ཧཱ་ཛྭ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ར་མ་ཧཱ་ཛྭ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ཀ་ར་མ་ཧཱ་ཛྭ་ཧཱུྃ། ད་ཐེངས་གསུམ་འདོན་ད་ག་འགྲེལ་བརྗོད་བྱས་རེད་བ། ཨོཾ་རུ་ཙི་ར་མ་ཎི་པརྦ་ཏ་ཡ་ཧཱུྃ། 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 ད་དེ་ཕྲེང་བ་དེ་ཕུ་རྒྱག་གོ། འོ་དེ་བྱས། ད་དེ་ཞུ་ལ་ད་འདིར་ད། རྐང་ཐིག་སྔགས་དེ་རེད་བ། རྐང་ཐིག་སྔགས་དེ། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཨོཾ་ཁེ་ཙ་ར་ག་ན་ཧཱུྃ། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ད་དངོས་གནས་བྱས་ན་སོ་སོ་རྐང་པ་སྒང་ལ་རྒྱག་པ་ད། རྐང་མཐིལ་གཉིས་ཀ་ལ་འདུག་བྱེད་པ། ད་དེ་འདྲའི་དངོས་གནས་བྱས་ན་ང་རང་ཁ་སང་འདུག་བྱེད་དུས་ག་ལ་གད་མོ་རེ་ཤོར་སོང་འདི་བྱེད་དུས། འོ་དེ་ལག་པ་ལ་ཐུག་དུས་དངོས་གནས་བྱས་ན་ལག་པ་ལ་རྒྱག་དགོས་རེད་འདུག་བ། མང་པོ་ཅིག་སྡིག་པ་མང་པོ་ཅིག་ལག་པས་བསགས་ཀྱི་འདུག་བ། རྐང་པ་ལས་ལག་པ་མང་བསགས་ཀྱི་མི་འདུག་བ། དངོས་གནས་ཡིན་ད། ཨ་ནི་ཁ་འདི་ལ་དེ་ཞུ་དགོས་ས་རེད། སྡིག་པ་མང་པོ་ཅིག་ཁ་ཡི་འདི་བསགས་ཀྱི་འདུག་བ། ད་ག་རེ་ཡིན་ན་མེད་ན་ང་ནི་དངོས་གནས་ལག་པ་ལ་རྒྱག་ཡིན་ཐུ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 ། ལག་པས་སྡིག་པ་མང་པོ་བསགས་ཀྱི་འདུག་བ། འོ་འདི་བྱས། ད་དེ་ནས་ག་རེ་ཟ། ཨོཾ་ཁ་ས། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། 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 ཨ་ནི་སྔགས་དེ་བརྒྱབ། ད་འདི་ཞུ་ལ་འདིར་ད། ད་སྔགས་བྱིན་རླབས་དེ་ད་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་འདུག་བ། རང་ཉིད་ལྷར་གསལ་ལྕེ་སྟེང་དུ། ཨཱ་ལས་ཟླ་སྟེང་ཨོཾ་ཀ་དང་། ཨཱ་ལས་དཀར་པོ་གཡས་སྐོར་དང་། ཀཱ་ལས་དམར་པོ་གཡོན་སྐོར་དང་། དེ་ཉིད་སྔོན་པོ་གཡས་སྐོར། དམིགས་ནས་ནཱ་རོའི་སྦྲུལ་དུ་བཟླས། ཨོཾ་ཨ་ཨཱ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨང་ཨ་སྭཱ་ཧཱ། ཨོཾ་ཨ་ཨཱ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨམ་ཨ་སྭཱ་ཧཱ། ཨོཾ་ཨ་ཨཱ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨང་ཨ་སྭཱ་ཧཱ། ཨོཾ་ཀ་ཁ་ག་ང་ང་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་ꯙ་ཏ་ཐ་ད་ധ་ན་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཤ་ཧ་ཧ་སྭཱ་ཧཱ། ཨོཾ་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་དྷ་ཏ་ཐ་ད་དྷ་ན་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཤ་ཧ་ཧ་སྭཱ་ཧཱ། ཨོཾ་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་དྷ་ཏ་ཐ་ད་དྷ་ན་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཤ་ཧ་ཧ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤང་ཏ་ཐཱ་ག་ཏ་ཧེ་ཝ་ད་ཏ་ཏེ་ཤང་ཅ་ཡོ་ནི་རོ་དྷ་ཧེ་མ་བ་དྷི་མ་ཤ་མ་ན་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤང་ཏ་ཐཱ་ག་ཏ་ཧེ་ཝ་ད་ཏ་ཏེ་ཤང་ཅ་ཡོ་ནི་རོ་དྷ་མ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤང་ཏ་ཐཱ་ག་ཏ་ཧེ་ཝ་ད་ཏ་ཏེ་ཤང་ཅ་ཡོ་ནི་རོ་དྷ་ཧེ་མ་བ་དྷི་མ་ཤ་མ་ན་ཡེ་སྭཱ་ཧཱ། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས། གཟུངས་སྔགས་བྱིན་མཐུ་སྔགས་གསུམ་དང་། ཕུན་ཚོགས་རྒྱལ་སྲིད་རིན་ཆེན། བཀྲ་ཤིས་རྟགས་བརྒྱད་རྣམ་པ་ཀུན། ཐིམ་པས་དེ་ཉིད་སྔགས། ཨཱ་ལི་ཨོཾ་ཡིག་ཟླ་སྟེང་། སྔ་མ་ཕྱེད་དུ་ཨཱ་ཡིག་བདུད་རྩི་ལྕེ་སྟེང་རྡོ་རྗེའི་རང་བཞིན་གྱུར། འོ་དེ་བཞིན་ད་སྔགས་བྱིན་རླབས་འགྲིག་སོང་བ། ད་དེ་བཞིན་ལ་དབང་ཕྱུག་རྒྱན་ལྡན་འཇམ་དཔལ་སྙིང་པོ་ཡིས། མདོ་སྔགས་ཆོས་ཚུལ་མ་ལུས་ལེགས་སྟོན། འགྲོ་ལ་ལམ་བཟང་སྟོན་པའི་གཉེན། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ཨོཾ་ཨ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ་ཧཱུྃ། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་བྷ་ག་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མ་དྷ་ར་ས་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་བྷ་ག་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མ་དྷ་ར་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་བྷ་ག་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མ་དྷ་ར་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོ་དེ་འདྲའི་ར་རྗེས་འཇུག་བྱས་ར་བ། ད་མདོར་བསྡུས་ཤིག་དེ་བྱས། ད་དེ་ཤུལ་ལ་ཡ་ད་སྐྱབས་འགྲོ་སེམས་བསྐྱེད་གཉིས་གསུངས་བྱས་ནི། ང་ཚོ་འདི་བྱེད་ཀྱིན་ད་བསང་ཆུ་སྒྲུབ་ཀྱིན་ད་བསང་ཆུ་ར་བ། ད་བུམ་པ་ཡོད་ན་བུམ་པ་རེད། བུམ་པ་མེད་ན་ད་བོ་ཏོལ་འདྲ་བོ་ཅིག་དང་ག་རེ་ནས་དེ་འདྲ་བྱུང་ན་འགྲིག་རེད། རེད། ཤེལ་དམ་བྱུང་ན་འགྲིག་ཤེལ་དམ་ནང་ལ་ནི་ཅིག་དེ་འདྲ་འདུག་བ། ཡལ་ག་ཅིག་འདུག་བ། ཤིང་ལོ་ཁ་ཚ་ཁ་ཚ་འབྲས་བུ་ཅན་གྱི་ཤིང་དེ་འདྲ་འདུག་བ། ཨེ་པོལ་ཤིང་དང་ད་དེ་མེད་ན་མ་བྱུང་ན་ད་ལོ་མ་ཁ་ཚོ་ད་ཡལ་ག་བྱུང་ན་འགྲིག་རེད། ཡལ་ག་གང་ཡང་རུང་བ་བྱུང་འགྲིག་རེད། དེ་འདྲ་བྱས་ཨ་ནི་འདི་ནང་བཅུག་ཨ་ནི་ད་དངོས་གནས་བྱས་ན་ད་གཟུངས་ཐག་རྡོ་རྗེ་དེ་ཚོ་དགོས་པ་རེད་རེད་བ། གཟུངས་ཐག་རྡོ་རྗེ་དེ་ཚོ་དགོས་པ་རེད། ད་ཡིན་ན་ང་ཚོ་ལ་ད་ལྟ་མཐུན་རྐྱེན་ཚང་གི་མི་འདུག་བ། ད་དེ་མེད་ན་སྔས་མ་ང་ཅིག་ཡོད་དེ་བརླག་ཤག་དེ་ཁྱད་མི་འདུག་བ། ད་དེ་ཆུང་ཆུང་ཅིག་གཟུངས་ཐག་རྡོ་རྗེ་ཆུང་ཆུང་ཅིག་འདུག་བ། རྡོ་རྗེ་ཡོད་པ། འོ་དེ་སོ་སོ་འོ་དེ་བསྣམས་ན་འདུག་ཕྱིན། དེ་བྱས་དེ་མེད་ན་ད་དམིགས་པ་གཙོ་བོ་རེད། དམིགས་པ་གནང་ན་འགྲིག་གི་རེད་རེད་བ། འོ་དེ་བྱས་ཨེ་རྗེས་མ་ད་མ་ཤེས་ངས་དེ་ཞུ་ལ་ཞུ་རྒྱུ་བྱས། ད་གཟུངས་ཐག་རྡོ་རྗེ་འདུག་ཅེས་སོ་སོ་དེ་གར་གོ་རེད་བ། དེ་ག་ཨེ་ནི་ག་རེ་ད་སངས་རྒྱས་ཆོས་ཚོགས་མ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག་གསུམ་དེ་ན་བདུན་གསུམ་མ་དེ་ན་ད་འདི་འགྲིག་རྒྱུ་བྱས་རེད་བ། ད་དེ་ནས་ནི། ད་དེ་ད་བསང་ཆུ་སྒྲུབ་ཡ་དེ་དངོས་གཞི་དེ་སླེབས་ཡོང་བ་རེད། ད་དེ་ཕྱག་དཔེ་དེ་ཡོད་བ། ཕྱག་དཔེ་དེ་ཁ་སང་ཡོད་བ། བསང་ཆུ་སྒྲུབ་ཡ་ཕྱག་དཔེ་དེ་ཡོད་བ། ཨོ་ཕྱག་དཔེ་དེ་གཟིགས་ཤོག་འདུག་བ། རང་ཉིད་སྐད་ཅིག་གིས་གསལ་ཞིག་འདུག་བ། ཨོ་བསང་ཆུ་སྒྲུབ་ཨོ་དེ་རེད། རང་ཉིད་སྐད་ཅིག་གིས་རྗེ་བཙུན་མ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུར་བཞེངས་པར་གྱུར། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷྱཿ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་བཾ་ལས་རིན་པོ་ཆེའི་བུམ་པ་དཀར་པོ་ལྟོ་བ་ཆེ་བ་མགྲིན་པ་རིང་མཆུ་འཕྱང་བ་ལ་སོགས་པའི་མཚན་ཉིད་ཐམས་ཅད་དང་ལྡན་པའི་ནང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་གི་མཐར་བདེ་ཆེན་སྔགས་ཕྲེང་གིས་བསྐོར་བ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ནུས་མཐུ་དང་སྔགས་ཕྲེང་འོད་ཟེར་དང་བཅས་པའི་རྣམ་པ་སྤྱན་དྲངས། བུམ་པའི་ཆུ་ལ་ཐིམ་པས་ཆུ་འཛིན་གྱི་གེགས་དང་མ་དག་པ་སེལ་ནུས་པ་དང་ལྡན་པར་གྱུར། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། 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 ད་དེ་ཅིག་ཡོད་རེད། དེ་གནད་འགག་ཅིག་ཡོད་རེད། དེ་ལྟར་སྔགས་དེ་འདོན་བསྡད་ཀྱི་རེད་བ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷྱཿ་ཟེར་དུས་ང་ཚོ་ཆོ་ག་འདོན་ཡོང་དུས་མགྱོགས་པོ་མགྱོགས་པོ་འདོན་བཞག་དུས་བློ་ལ་ཆགས་ཀྱི་མིན། ད་སྔགས་དེ་བགྲང་དུས་ཨ་ནི་ཡི་གེ་དེ་ལ་ཡག་པོ་བལྟས་བྱས་ཨ་ནི་བསམ་བློ་བཏང་ན་བཏང་ཐུབ་ན་ཡག་པོ་རེད། དེ་བཞིན་སྔགས་ཀྱི་སྔགས་ཕྲེང་གིས་བསྐོར་བ་ལས་འོད་ཟེར་འཕྲོས་པས་ཟེར་འདུག་བ་དེ། བུམ་པའི་ནང་དུ་ཉི་མའི་དཀྱིལ་འཁོར་བསམ་དང་། ཉི་མའི་དཀྱིལ་འཁོར་གྱི་ནང་དུ་ཧཱུྃ་ཡིག་གི་མཐར་བདེ་གཤེགས་ལྔ་ཕྲེང་གི་ད་ཨོཾ་ཨ་མི་ཏ། ཨོ་འདི་ཟེར་ཡ་འདུག་སྐོར་བྱ་ཡ་རེད་བ། ཨོ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་ཅིག་བསམ་དང་། ད་བུམ་པའི་ནང་ལོགས་ལ་ད། ཨོ་ཉི་མའི་དཀྱིལ་འཁོར་བསམ། འདི་ན་ཧཱུྃ་ཡིག་ཡག་འདུག་ཞང་ལང་ལང་དེ་གི་ཧཱུྃ་ཡིག་སྔོན་པོ་བྱེད། འདི་ལ་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་ན་ང་ཚོ་འདོན་ཡག་ཞིག་འདུག་བ། འདི་སྐོར་ནས་འདུག་ཡོད་པ་བསམ་དང་། འདུག་ཟིན་ད་དེ་ལས་ག་སྔགས་ཕྲེང་། བདེ་ཆེན་སྔགས་ཕྲེང་གིས་བསྐོར་བ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ནུས་མཐུ་དང་བཅས་སྔགས་ཕྲེང་འོད་ཟེར་དང་བཅས་པའི་རྣམ་པར་སྤྱན་དྲངས་ཏེ་བུམ་པའི་ཆུ་ལ་ཐིམ་པར། ཨོ་འདུག་བསམ་དང་ད། དེ་ནས་ཕར་འོད་ཟེར་ཕར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཨ་ནི་བྱིན་རླབས་ནུས་མཐུ་ཐམས་ཅད་ཨ་ནི་སྔགས་ཕྲེང་དང་དེ་འདྲའི་བྱིན་རླབས་དེ་ཚོ་ཨ་ནི་སྔགས་ཕྲེང་འོད་ཟེར་དང་བཅས་པའི་རྣམ་པ་དེ་བུམ་པའི་ནང་གི་ཨ་ནི་སྔགས་ཕྲེང་དེ་ཚོ་ལ་ཐིམ་པ། བུམ་པའི་ཆུ་ལ་ཐིམ་པ། ཨོ་དེ་ངག་ནས་ཁ་ནས་ཞལ་ནས་ད་སྔགས་ཕྲེང་གི་བར་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་ད་མཉམ་དུ་ཡིན་ད། ཨོཾ་བཛྲ་ཨ་མི་ཏ་ད་ཐུགས་བསམ་བཞེས་ཤོག་ཐུགས་བསམ་བཞེས་ཤོག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་རྣམ་པ་ཚོ་ལ་བུམ་པ་མེད་ན་ངའི་བུམ་པ་དེ་ནང་བསམ་བཏང་ན་འགྲིག་རེད། རེད་བ། བུམ་པ་དེ་ནང་ལ་ཉི་མའི་དཀྱིལ་འཁོར་བསམ་དང་། ཉི་མའི་དཀྱིལ་འཁོར་སྒང་ལ་ཧཱུྃ་ཡིག་བྱས། ཧཱུྃ་ཡིག་ལ་འོད་ཟེར་དཔག་ཏུ་མེད་པ་ག་ས་ག་ལ་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ཐམས་ཅད་གང་ག་ཚུར། སྔགས་ཕྲེང་འོད་ཟེར་དང་བཅས་པའི་ཨ་ནི་འདི་ནས་བུམ་པའི་ཆུ་དེ་ནང་མར་ཐིམ་སོང་བསམ་ཚར་བྱས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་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 ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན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 ་ཧཱུྃ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཨོ་རེད། ད་ངས་ད་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡོད་རེད་བ། ད་དངོས་གནས་བྱེད་དུས་གང་ལ་བཀའ་མོལ་ཁྱོན་ནས་གནང་ཡ་ཡོད་མ་རེད་ད། རེད་བ། ད་སོ་སོ་སྔགས་དེ་མཚམས་ལ་ཅིག་འགོ་བཙུགས་ཚར་སོང་ན་ནི། ཆོས་གྲོགས་དང་དེ་བཞིན་དུ་བཀའ་མོལ་གནང་ཡ་ཡོད་མ་རེད་ད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་མ་མེ་ཏོག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ། ཨོཾ་བཛྲ་ཨ་མི་ད་ཡིན་ཞེས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧཱུྃ་བྷྱོ། སྔགས་ཕྲེང་གདན་དང་བཅས་པ་འོད་དུ་ཞུ་ནས་བུམ་པའི་ཆུ་དང་རོ་གཅིག་ཏུ་གྱུར། ད་ཆུ་འདི་ཐ་མལ་པ་ཅིག་ཡིན་ནའི་ད་ག་ལེ་ཞེ་དྲག་རྩ་ཆེན་པོ་ཆགས་སོང་ང་། ཨོ་འདི་ཐུགས་བསམ་བཞེས་གལ་ཆེན་པོ་ཞེས་ནམ་རྒྱུན་འདི་ད་ཕྱི་ཚེ་དགེ་རྒན་ཡོད་ན་གནད་འགག་ཅིག་འདུག་བ་ཁོ། ག་རེ་ཟེར་ན། དཔེ་ཆ་ནང་ཡོད་མ་རེད་བ། ནམ་རྒྱུན་ཆོ་ག་དེ་འདོན་དུས་མགྱོགས་པོ་མགྱོགས་པོ་འདོན་གིན་འདོན་གིན་དམིགས་པ་བྱེད་ཐུབ་ཀྱི་མ་རེད། བྱས་ཙང་སྔགས་བགྲང་དུས་ཨེ་ནི་དམིགས་པ་དེ་ག་ལེ་ད་མ་གཞི་ད་ལྟ་ཡོང་གི་ཡོད་བ་ལ། འོ་དེ་ནང་ལ་དཔེ་མི་སྲིད་ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད། ད་དེ་ཨེ་ནི་ཆུ་དེ་ཡང་གང་བྱུང་མང་བྱུང་གཞུང་མ་དེ་མེ་ཏོག་འདྲ་བོ་དེ་འདྲ་ལ་བྱས་ན་མ་གཏོགས་ཅིག་གི་གང་བྱུང་མང་བྱུང་ལྟ་བ་སོགས་ཁ་སོ་འདི་བྱས་ན་དཔེ་ཉེས་པ་ཆེན་པོ་བསགས་ཀྱི་རེད། ད་ཁོ་དཔེ་སྒྲུབ་ཡོད་རེད་བ། ཨ་ནི་སོ་སོ་ཡིན་ན་ཅིག་ན་ཚ་དེ་དེ་ཚོ་སྔོན་འགོག་བྱེད་ཡ་དེ་ཕན་གི་རེད། སོ་སོ་ཡིན་ན་དེ་སྟེ་མྱངས་ན། འོ་དེ་བྱས། ད་རེད་སོང་ཨ། ད་དེ་ཡིན་པ་བྱས། ད་དེ་གི་བསང་ཆུ་སྒྲུབ་པ་དེ་ཚར་རེད། དེ་བསང་ཆུ་དེ་ཡིན་གཅིག་མིན་གཅིག་སྒྲུབ་དགོས་རེད། ད་ག་དུས་ཡིན་ནའི་རེད་བ། ཉི་མ་རེ་རེར་བསང་ཆུ་ཐེངས་རེ་རེ། ད་དེ་རིང་ཐེངས་ཐུན་བཞི་གསུམ་ག་ཚོད་བསྡད་ནས་གཅིག་གཉིས་ག་ཚོད་བསྡད་ནས་བསང་ཆུ་ཐེངས་གཅིག་སྒྲུབ་ན་འགྲིག་ཡོད། དེ་སྒྲུབ། ད་དངོས་གནས་བྱས་ན་སང་ཉིན་གནངས་ཉིན་ད་མ་སྒྲུབ་ན་འགྲིག་ཡོད། ད་ཐེངས་མ་གཅིག་ཟླ་བ་གཅིག་བསྡད་ཡིན་ན་རེད་བ། ཨ་ནི་སང་ཉིན་གནངས་ཉིན་རྟག་པར་འགྲོ་གི་མ་རེད་བ། ཡང་མཚམས་མཚམས་པར་པར་ཏེས་ཏེས་སྒྲུབ་ན་ཡག་པོ་འདུག་བ། ཡང་ཁ་སོ་དེ་སེ་འདྲ་པོ་བཏབ་བྱས་རེད་བ། ཡང་དེ་འདྲ་མ་གཏོགས་གཅིག་དངོས་གནས་བྱས་ན་ད་ཐེངས་གཅིག་སྒྲུབ་ན་ད་ག་འགྲིག་ཡོད་རེད་བ། དེའི་བྱས་ད་དེ་བསང་ཆུ་སྒྲུབ་སོང་ཨ། ད་དེ་བསང་ཆུ་དེ་དུས་དུས་གཏོར་ཡོང་དུས་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་གཏོར་ཡོང་དུས་ད་མཆོད་རྫས་དེ་ཚོ་ཨ་ནི་བགེགས་དང་མ་དག་པ་དང་ཨ་ནི་དེ་ལ་ཨ་ནི་ཡང་དེའི་རྗེས་སུ་འབྲངས་པའི་བགེགས་དང་དེ་འདྲ་ཡོད་ན་སེལ་ཐུབ་ཀྱི་ཡོད་རེད། དེ་མཁྱེན་སོང་ཨ། ཁྲོ་བོ་བདུད་རྩི་འཁྱིལ་པ་ཟེར་གྱི་འདུག་ཨ། འོ་དེ་ཁྲོ་བོ་བདུད་རྩི་འཁྱིལ་པའི་ཚོགས་ཀྱིས་དེ་ནི་དཔེ་དེ་ ག་ཚོད་བགེགས་དང་ཨ་ནི་གནོད་པ་དེ་ཚོ་གང་ག་པས་མཐའ་ཡི་རྒྱ་མཚོའི་ཕ་རོལ་ཏུ་ཕར་བསྐྲད་སོང་བསམ་བསམ་གནང་དགོས། མཁྱེན་སོང་ང་། དེ་བསྐྲད་ཐུབ་ཀྱི་ཡོད། ད་ནུས་པ་ལ་བརྟེན་ནས། འོ་དེ་རེད། ཏག་ཏག་ཏག་རེད་སོང་ང་། འོ་དེ་འདྲ་ད་དེ་གལ་ཆེན་པོ་འདུག་བ། རྩ་ཆེན་པོ། འོ་དེ་ཡིན་གཅིག་མིན་གཅིག་འགྲུབ། ད་བྱུང་ན་དེ་ངས་ནས་ད་གདན་དེ་ཚོ་འོག་ལ་དེ་ཚོ་གཡུང་དྲུང་དང་དེ་ཚོ་བཞག་རེད་བ། ཨ་ནི་རྩྭ་ཀུ་ཤ་དང་ཨ་ནི་རྩྭ་དུར་བ་དེ་ཚོ་བཞག་དེ་བྱས། ད་དེ་འདྲ་མ་བྱུང་ན་ད་འགྲིག་གི་རེད། དེ་བྱས་ད་གཙོ་བོ་དམིགས་པ་གཙོ་བོ་བྱས། ད་ཏག་ཏག་རེད་སོང་ང་། དུམ་བདེ་པོ་ཆགས་སོང་ང་། འོ་དེ་བྱས། ད་དེ་ནས་ང་ཚོ་ད་དེ་ཡིན་ད། ད་དེ་ནས་ངས་མར་ཅིག་མཉམ་དུ་འདོན་གི་ཡིན་ད། ད་དེ་ནས་ད་སྐྱབས་འགྲོ་རེད་བ། སྐྱབས་འགྲོ། ད་མཉམ་དུ་ཡིན་ད། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། རྗེ་བཙུན་མ་སྒྲོལ་མ་ཡིད་བཞིན་འཁོར་ལོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། བདག་དང་འགྲོ་བ་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་སྐྱབས་སུ་མཆིའོ། ད་སྟེང་དུ་ད་དུང་ཅི་ཡོད་པ། ད་འདི་ཁ་སང་ང་ཚོ་ཞུས་ཚར་ཡིན་པ། འོ། ཡི་གེ་གསལ་བཏབ་ཡ་དེ་ཚོ་ད། བཏབ་ཡ་དེ་ཚོ་ཆ་ཚང་ཞུས་ཚར་ཡིན་པ། འདི་བྱས་ཨ་ནི་རང་དང་སོ་སོ་དང་དེ་ནི་དཔེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡར་ཞལ་ཡར་ཕྱོགས་བྱས་རེད་བ། ཁྲོམ་ཚོགས་ཀྱི་ཚུལ་དུ་ཡོད་པ་བྱས། དེ་ནི་གང་ག་གི་དཔེ་སོ་སོའི་འདོན་དུས་སྒང་ལ་དཔེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་འུར་ཆེ་ལེ་ཡ་དཔེ་ཁ་སོར་ལྟ་དཔེ་གདུང་ཤུགས་དྲག་པོའི་གི་སྒོ་ནས་རེད་བ། སེམས་ལ་ཚོར་བ་ཡོད་པའི་ཐོག་ནས་ནི་སྐྱབས་འགྲོ་བྱེད་ཀྱི་ཡོད་བསམ་བསམ་གནང་དགོས་རེད། མཁྱེན་སོང་ང་། ད་ཡིན་ད་དེ་འདྲའི་གི་ཐུགས་བསམ་བཞེས་ནས་སྐྱབས་ཡུལ་དེ་ཚོ་ག་ཚོད་ཡིན་པ། ཨོ་པད་མ་འདབ་མ་བརྒྱད་པའི་དེ་ངས་ཞུས་ཚར་ཡིན་པ། དེ་ཡིན་ད། ད་དེ་འདྲ་ཅིག་ཐུགས་བསམ་བཞེས་ཤོག། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ། སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་འཁོར་ལོ་བསྒོམས་ཏེ་ལ་འཇུག་པར་བགྱིའོ། སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་འཁོར་ལོ་བསྒོམས་ཏེ་ལ་འཇུག་པར་བགྱིའོ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར། དེའི་ཆེད་དུ་རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་བསྒོམས་ཏེ་ལ་འཇུག་པར་བགྱིའོ། དེ་ཚིག་དེ་གསུངས་ཡོང་དུས་གང་ལ་སེམས་ནང་ལ་འདི་དོན་དག་འདི་ཐུགས་བསམ་བཞེས་པར། མཁྱེན་སོང་ང་། སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ནི་ངས་སྒྲོལ་དཀར་ཡིད་བཞིན་འཁོར་ལོ་བསྒོམས་ཏེ་བྱེད་ཀྱི་ཡིན། དེ་རེད་བ། ད་འདི་སེམས་བཟང་པོ་སེམས་བསྐྱེད་འདི་རེད་བ། ད་འདི་ཞུ་ད་འདི་ག་ས་འདི་ཡོད་ན། བུ། འདི་བྱེད་པར་ག་ས་ད་བསང་ཆུ་གཏོར་བར། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན། ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེའི་སྣོད་ཤིན་རྒྱ་ཆེ་བ་རྣམས་ཀྱི། ཨོཾ་འོད་དུ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་དྭངས་ཤིང་ཐོགས་པ་མེད་ནམ་མཁའ་དང་མཉམ་པར་གྱུར། ད་ཕྱག་རྒྱ་བྱེད་དགོས་ད་ཕྱག་རྒྱ། ད་མཉམ་དུ་ཡིན་ད། ད་དྲིལ་བུ་ལེན་འོང་དྲིལ་བུ་ལེན། ད་དེ་ཡ་ད་དྲིལ་བུ་ག་འདྲས་ལེན། རྡོ་རྗེ་ག་འདྲས། རྡོ་རྗེ་དྲིལ་བུ་ག་འདྲས་ལེན་འོང་། དང་པོ་རྡོ་རྗེ་ལེན། རྡོ་རྗེ། ལག་པ། རྡོ་རྗེ་ལེན། ད་དྲིལ་བུ་ལེན། དེ་བྱས། ད་ག་བ་དང་། ག་ས། ཨོཾ་ཨརྒྷ་མ་ཨཱཿཧཱུྃ། ཨོཾ་པྲ་ཏཱི་ཨཱཿཧཱུྃ། ཨོཾ་པུཥྤེ་ཨཱཿཧཱུྃ། ཨོཾ་དུརྦྷེ་ཨཱཿཧཱུྃ། ཨོཾ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་གནྡྷེ་ཨཱཿཧཱུྃ། ཨོཾ་ནཻ་ཝི་དྱེ་ཨཱཿཧཱུྃ། ཨོཾ་ཤབྡ། ཨོ་ཡ། ད་འགོ་ནས་ཡིན་ད། ཡང་བསྐྱར་འགོ་ནས་ཡིན་ད། ད་དྲིལ་བུ་དང་ཕར་བཞག་ཕར་བཞག་ད་འདི་ཆོ་ག་འདི་འདུག་འདོན་གྱི་རེད་བ། འདོན་དུས་སྒང་ལ་ཧ་གོ་གི་རེད་བ། ད་ཡ་ད་རྡོ་རྗེ་དྲིལ་བུ་ལེན་ཡ་དུས་ཚོད་འདི་ད་མགྱོགས་པོ་ཡོང་གི་འདུག་བསམ་ཧ་གོ་གི་རེད་བ། ད་མ་གཞི་ཆོ་ག་མང་པོ་འདོན་ན་ཧ་གོ་གི་རེད་བ། དེ་འདོན་ཡོང་དུས་ལམ་སང་དེ་ཁ་ཐུག་དེ་ལས་འདི་ད་བསྡད་འདུག་བ། ནམ་མཁའ་དང་མཉམ་པར་གྱུར་ཟེར་དུས་ལག་པ་སླེབས་ཚར་ཆོག་ལམ་སང་། ཨོ་དེ་སླེབས་ཚར་བྱས། ད་དེ་ནས་ག་རེ། ཨོཾ་ཨ་ར་ག་མ་ཨཱཿཧཱུྃ། ཨོཾ་པྲ་ཏི་ཨཱཿཧཱུྃ། ཨོཾ་པུཥྤེ་ཨཱཿཧཱུྃ། ཨོཾ་དུརྦྷེ་ཨཱཿཧཱུྃ། ཨོཾ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་གནྡྷེ་ཨཱཿཧཱུྃ། ཨོཾ་ནཻ་ཝི་དྱེ་ཨཱཿཧཱུྃ། ཨོཾ་ཤབྡ། ཨོ་དེ། ད་འདི་གི་མཆོད་པ་བྱིན་གྱིས་བརླབས་ད་རེད་བ། ཨོ་ཆུ་གཉིས་ཉེར་སྤྱོད་ལྔ་ཡོད་བ། ཨོ་དེ་མཆོད་པ་དེ། མཆོད་པ་ཡར་ཕུལ་བ་རེད། ད་མདུན་བསྐྱེད། ད་འདི་མདུན་བསྐྱེད་ཀྱི་མཆོད་པ་རེད། འདི་བྱས། འདི་བྱས་ནས་འདི་བྱིན་གྱིས་བརླབས། ད་བྱིན་གྱིས་བརླབས་ནས་ཡར་ཕུལ་བ། ད་བྱིན་གྱིས་མ་བརླབས་ཕུལ་ཡ་ཡོད་མ་རེད་བ། ད་ཨོ་འདི་ཅི་ད་ཕུལ་ཡ་དེ་ད། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་ཨརྒྷཾ་པ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ་པ་དྱ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ་པུཥྤེ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ་དུརྦྷེ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ་གནྡྷེ་ཨ་ལོང་ག་རེ་བས། གནྡྷེ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ། ཨ་ལོང་ག་རེ་ནོ་ཤ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ་གནྡྷེ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་རེ་ནཻ་ཝི་དྱེ་པྲ་དྱ་ཛ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རེ་བ་ཤབྡ་པྲ་དྱ་ཛ། ད་འདི་ཁ་ཐུག་སླེབས་དུས་རེད་བ། འདི་ལ་བསམ་བློ་ག་འདྲ་བཏང་བ་རེད་ཟེར་ན། རང་ཉིད་རྗེ་བཙུན་མ་བསྐྱེད་བསྡད་པའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། འོད་ཟེར་དང་ཐུགས་ཀའི་ཏཱཾ་ཡིག་ལས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་པ་དང་། མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། དེ་དག་གི་ཕྱག་ལ་མཆོད་ཡོན་དང་ཞབས་བསིལ་དང་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་ཟེར་རོལ་མོ། འོ་དེ་ཚོ་བསྣམས་བསྡད་མཁན་དེ་ཚོ་གིས་དཔེ་རྗེ་བཙུན་སྒྲོལ་མ་ལ་ཡ་མཆོད་པ་ཕུལ་གྱི་འདུག་བསམ། སོ་སོ་གི་དེ་གསུང་དུས་དེ་དག་གིས་མཆོད་པ་ཕུལ་གྱི་ཡོད་བསམ་སོང་། ད་འགོ་ནས་ཡིན། ད་ཡང་བསྐྱར་འདི་སྦྱོང་བརྡར་བྱེད། ད་ཨརྒྷཾ་ནས་དང་པོ་བྱིན་གྱིས་བརླབས། ཕར་བཞག་གི་ཡིན། ད་ཕར་ཅིག་བཞག་ད། དེ་བཞག་འདི་ནི་མ་ཅིག་འདོན་གྱི་ཡིན་ད། རང་ཉིད་སྐད་ཅིག་གིས་རྗེ་བཙུན་མ། མ་རེད། དེ་རེད་པས། རེད་རེད། རང་ཉིད་སྐད་ཅིག་གིས་རྗེ་བཙུན་མ་གསལ་བའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། པོ་ཏ་ལ་ནས་རྗེ་བཙུན་མ་ཡེ་ཤེས་འཁོར་ལོ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་མདུན་གྱི་ནམ་མཁར་སྤྱན་དྲངས། ག་བ་ལས་སོ། མ་རེད། དགོངས་དག་ད་ངས་ནོར་དེ་ད། ངས་ནོར་བཞག་ན་དགོངས་དག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ཧ་ན་ཧཱུྃ་ཕཊ་བྱས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ཕར་བཞག་དྲིལ་བུ་ཕར་བཞག་དེ་འཁྲུག་བཞག་ངས་ཆོས་འཇགས་ལས་འདུག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ཧཱུྃ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་སྣོད་ཤིན་ཏུ་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་ཟས་མེ་ཏོག་མར་མེ་དྲི་ཆབ་ཞལ་ཟས་རོལ་མོ། ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨ་ར་ག་མ་ཨཱཿཧཱུྃ་པྲ་ཏི་ཨཱཿཧཱུྃ། ཨོཾ་པུཥྤེ་ཨཱཿཧཱུྃ། ཨོཾ་དུརྦྷེ་ཨཱཿཧཱུྃ། ཨོཾ་ཨ་ལོ་ཀེ་ཨཱཿཧཱུྃ། ཨོཾ་གནྡྷེ་ཨཱཿཧཱུྃ། ཨོཾ་ནཻ་ཝི་དྱེ་ཨཱཿཧཱུྃ། ཨོཾ་ཤབྡ། ད་འདི་ནི་མ་ཐུགས་ཀ་ནས་ཕར་མཆོད་པའི་ལྷ་མོ་སྤྲོས་ཤོག་མཆོད་པའི་ལྷ་མོ་སྤྲོས་བྱས། ཆོས་པའི་ལྷ་མོ་སྤྲོས་སོང་། དཔེ་དཔག་ཏུ་མེད་པ་སྤྲོས་ཡོད་གསུངས་ས་བྱས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་ཨརྒྷཾ་པཱདྱཾ་དཱརྻ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་པཱདྱཾ་པཱདྱཾ་དཱརྻ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་པུཥྤེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་དྷཱུ་པེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་ཨ་ལོ་ཀེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་གནྡྷེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་པུ་རེ་ནིརྠཱུཏེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རི་ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ད་མཆོད་པ་དེ་ཚོ་ཕུལ་རེད་བ། མཆོད་པ་འདི་གནད་འགག་ཅིག་རེད་ཡང་། ད་དེ་ཚོ་དཔེ་ཆ་ནང་ཡོད་མ་རེད། ཁྱེད་ཚོ་ཉམས་མྱོང་ཐོག་ནས་བཤད་དགོས་པ་དང་དགེ་རྒན་གྱིས། འོ་ད་མཆོད་པ་དེ་ཚོ་ཕུལ་དུས་ཨ་ནི་མཆོད་པ་དེ་ཚོ་ཕུལ་དུས་ཨ་ནི། འོ་ད་མཆོད་པ་དེ་ཚོ་ག་བ་ག་བ་ཕུལ་ནས་རེད་བ། ཕྱག་ལ་ཕུལ་ཡ་དང་སྤྱན་ལ་ཕུལ་ཡ་དང་ལྗགས་ལ་ཕུལ་ཡ་ཡོད་རེད་བ། ག་ས་སྐུ་གཟུགས་ལ་ཕུལ་ཡ། འོ་དེ་ཚོ་ཕུལ་དུས་ཨ་ནི་ཕུལ་ནས་ལྷ་མོ་དེ་ཚོ་ཡར་ཕུལ་དུས་ཨ་ནི་ད་ལྟ་སྤྱན་དྲངས་པའི་གི་ད་ལྟ་འདི་ཡོད་རེད་བ། རྗེ་བཙུན་སྒྲོལ་མ་ལྷ་ཚོགས་འཁོར་དང་བཅས་པ་དེ་ཚོ་གི་དེ་ཚོ་ལ་ཡར་ཕུལ་ཡོང་དུས་མཆོད་པ་དེ་ཕུལ་ཡོང་དུས་ཨ་ནི་ཐུགས་དེ་ཡར་མཆོད་པ་དེ་བདག་གིར་གནང་ཅིག་བཞེས་ནས་ཨ་ནི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅིག་འཁྲུངས་སོང་། ད་ང་ཚོ་མ་ཟད་ཐུགས་མཉེས་པོ་ཆགས་སོང་བསམ་བསམ་བཏང་མཁྱེན་སོང་ང་། ཐུགས་མཉེས་སོང་བསམ་དེ་འདི་གནད་འགག་ཆེན་པོ་རེད་མཁྱེན་སོང་ང་། ད་ག་མཆོད་པ་ཕུལ་ཅིག་མི་དེ་མི་མ་དགའ་ན་ཕན་མི་འདུག་བ། རོ་མཆོད་པ་ཕུལ་དེ་ཁོང་ཁྲོ་ལངས་ཡ་དེ་རེད་མ་རེད་བ། མཆོད་པ་ཕུལ་ནི་དགྱེས་ཡ་དེ་རེད། དགྱེས་ཡ་དེ་འོ་དེ་རེད། ཐུགས་དགྱེས་སོང་བསམ་བསམ་ཅིག་ད་ཟག་མེད་ཀྱི་བདེ་བ། ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅིག་འཁྲུངས་སོང་བསམ་བསམ་དེ་གནང་དགོས་རེད། དེ་ཙང་མཆོད་པ་དེ་ཁ་ནས་དེ་འདོན་དུས་སྒང་ལ་བསམ་བློ་བཏང་གིན་བཏང་གིན་བྱེད་པ་རེད་མ་གཏོགས་ནི་ཕན་ཐོགས་ཡོད་མ་རེད་ད། དེ་བྱས། ད་དེ་ནས་ནི་ག་རེ། ཨོ་ཡ། ད་བཞག་དྲིལ་བུ་དེ་ཕར་བཞག་དྲིལ་བུ་དེ་རྡོ་རྗེ་ཕར་བཞག་གོ་ཟེར་ནོ། ཕར་བཞག་ཡ་ཡ་ད་ཡིན་ད། ང་ཚོ་གྲངས་གྲགས་ཡོད་མ་རེད་བ། ཆགས་ཀྱི་མི་འདུག་བ། ཡ་ཡ་ད་འགྲིག་ཤག་ད་འདི་རེད་ཤག་བྱང་སྡོམ་སོང་། བྱང་ཆུབ་སེམས་དཔའི་སྡོམ་པ་སོང་། ད་འདི་ཐུགས་བསམ་བཞེས་ཐུབ་ན་བཞེས་དགོས་རེད་ད། རེད་བ། ད་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས། བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཚད་མེད་བཞི་སྟེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བདག་ཉིད་ལ་གནས་པར་གྱུར་ཅིག་ཐེངས་གཅིག་འདོན་ན་འགྲིག་པའི་ཆ་བཞག་དེ་དཔེ་ཆ་ནང་མི་འདུག་ད་འདི་ཞུ་ལ་ད་འདིར་ད། དང་པོ་སྟོང་པར་སྦྱངས་ནས་རང་ཉིད་ལྷར་བསྐྱེད་པ། ད་སོ་སོ་ད་གིན་མདུན་བསྐྱེད་སྤྱན་དྲངས་སོང་བ། ད་སོ་སོ་ལྷ་ལ་བསྐྱེད་པ། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཤེས་སོང་ང་། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ཧཱུྃ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ཧཱུྃ་ལས་པདྨ་དཀར་པོ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་རང་གི་སེམས་ཉིད་ཏིང་ངེ་དཀར་པོ་དེ་ལས་འོད་ཟེར་འཕྲོས། དོན་གཉིས་ཕྱིར་ ཚུ་རོལ་བདུད་ཡོངས་སུ་སྐྱོབ་པ། རང་ཉིད་འཕགས་མ་ཡེ་ཤེས་འཁོར་ལོ། སྐུ་མདོག་དཀར་མོ་ཞལ་གཅིག་ཕྱག་གཉིས། གཡས་མཆོག་སྦྱིན་གྱི་ཕྱག་རྒྱ། གཡོན་མེ་ཏོག་ཨུཏྤ་ལའི་ཡུ། ཐུགས་ཀར་མཐེབ་སྲིན་གྱིས་འཛིན་པའི་འདབ་མ་གཉིས་ཀྱི་སྟེང་དུ་ཁ་ཕྱེ་བའི་ཡལ་ག་གསུམ་དུ་གྱེས་པའི་དབུས་མ་ཁ་ཤགས་ཀྱིས་ཕྱེ་བ། གཡས་པུས་ནས་འབྲས་བུ་ཡོད། གཡོན་ཁ་མ་ཕྱེ་བ་དེ་གསུམ་གྱིས་དུས་གསུམ་གྱི་སངས་རྒྱས་མཚོན། སྣ་ཚོགས་ཀྱི་ན་བཟའ་ཅན་ཟླ་བའི་དཀྱིལ་འཁོར་སྐུ་དྲང་པོར་བསྟན་པ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿདམར་པོ། ཐུགས་ཀར་ཧཱུྃ། སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག་དཀར། དེ་ལས་འོད་ཟེར་འཕྲོས། ལྷོ་ཕྱོགས་པོ་ཏ་ལ། རྗེ་བཙུན་མ་ཡེ་ཤེས་འཁོར་ལོ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས། ཡུན་ཡུན་དྲང་ཛཿཧཱུྃ་བཾ་གཉིས་སུ་མེད་པར་གྱུར། ད་དབང་བསྐུར་རྒྱས་བཏབ་དེ་རེད། སླར་ཡང་ཐུགས་ཀའི་ཧཱུྃ་ལས་ས་བོན་ལས་འོད་ཟེར་འཕྲོས། དབང་གི་ལྷ་རྣམས་སྤྱན་དྲངས། ཁྱེད་རྣམས་ཀྱིས་བདག་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་དེ་རྣམས་ཀྱིས་ཡེ་ཤེས་ཀྱི་བདུད་རྩིས་གང་། བུམ་པ་ཐོགས་ནས་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས་བདུད་རྩིའི་ཆུས་དབང་བསྐུར། ལུས་གང་དྲི་མ་ཆུས་བླ་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ་འོད་དཔག་མེད་ཀྱིས་དབུ་བརྒྱན་པ། ཨོ་དེ་བྱས་ད་ཨ་ལས་འདི་འདྲའི་ཡིན་རྒྱུ་བྱས། ད་དེ་ནས་ག་རེ་ཟེར་ན་ད་དེ་ད་བདག་བསྐྱེད་ཀྱི་མཆོད་པ་བྱིན་རླབས་དེ་ད་ད་གིན་མདུན་བསྐྱེད་རེད་བ། ད་སོ་སོ་ལ་ཕུལ་ཡ། རང་ཉིད་རྗེ་བཙུན་མ་ད་ལྟ་ལྷ་ལ་སྐྱེས་སོང་ཨ། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་སྐྱེས་སོང་ཨ། ཨོ་ཀྱེ་དབང་བསྐུར་རྒྱས་བཏབ་བྱས་སོང་ཨ། དེ་ལ་དབང་དེ་ཚོ་སྐུ་ཁྲུས་དུ་མ་སོང་གསོལ་སོང་ཨ། དེ་བྱས་ནས་ད་སོ་སོ་ལ་ཕུལ་ཡག་གི་བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབ་པར། ད་དེ་བུམ་པ་བསང་དགོས་ད། བསང་ཆུ་གཏོར་དགོས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ། སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་། ཨོཾ་འོད་དུ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞབས། མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ། གང་ཞིག་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ངོ་ད་དྲིལ་བུ་རྡོ་རྗེ་དྲིལ་བུ་ལེན་གནང་ཤོག། ཨོཾ་ཨ་ར་ག་མ་ཨཱཿཧཱུྃ་པྲ་ཏི་ཨཱཿཧཱུྃ། དུད་པའི་ཨཱཿཧཱུྃ་དུད་པའི་ཨཱཿཧཱུྃ། ཨ་ལོ་ཀེ་ཨཱཿཧཱུྃ་གནྡྷེ་ཨཱཿཧཱུྃ། མེ་ཝ་ཏེ་ཨཱཿཧཱུྃ་ཤབྡ། ཨོ་དེ་བྱས། ད་བྱིན་གྱིས་བརླབས་སོང་ཨ། བྱིན་གྱིས་བརླབས་ནས་ད་ཕུལ་བ་ཏེ་སྟེ་ཨ་ཁོ་དོ། ད་ག་རེ་བྱས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་ཨརྒྷཾ་པཱ་དེ་ས་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་པཱདྱཾ་པཱ་དེ་ས་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་པུཥྤེ་པཱ་དེ་ས་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷདྲེ་དྷཱུ་པེ་པྲ་དེ་ས་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་ཨ་ལོ་ཀེ་པཱ་དེ་ས་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷདྲེ་གནྡྷེ་པཱ་དེ་ས་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷདྲེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷདྲེ་ཤབྡ་པཱ་དེ་ས་ཡེ་སྭཱ་ཧཱ། ད་སོ་སོ་གཅིག་པ་ཡིན་ན་བསམ་དེ་དང་། ད་དེ་ནས་ཡིན་ད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏཱ་རེ་མ་ཏུཏྟཱ་ར་ཡེ་ཀྱེ་ཀྱེ། སུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་བསྟོད། ད་དེ་ངས་ཐེངས་གསུམ་འདོན་གི། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་ར་ཡེ་ཀྱེ་ཀྱེ། སུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡེ་ཤེས་ཀྱི། ཐུགས་རྗེ་སྣང་བ་རྣམས་ལས། སྒྲོལ་མ་ཡོངས་ལ་ཕྱག་འཚལ་འདུད། རབ་འབྱམས་རྒྱལ་བའི་མཁྱེན་བརྩེ་ཕྲིན་ལས་རྣམས། རང་མཚན་ཡིད་འོང་ལྷ་མོའི་སྐུ་དང་། རབ་མང་འགྲོ་ལ་ཚེ་དང་ཆོས་སྩོལ། རབ་དཀར་ལྷ་མོ་ཨུཏྤལ་བསྣམས་ལ་འདུད། ད་བསྟོད་ཕྱག་དེ་ཡོད་ཚད། ད་དྲིལ་བུ་ཕལ་ཆེར་ཕར་བཞག་དགོས་ས་རེད། ཕར་བཞག་རྡོ་རྗེ་དྲིལ་བུ་ཕར་བཞག་ད་འདི་འགྲེལ་བཤད་འདི་ཚོ་ཁ་སང་ངས་ཞུས་སོང་ང་། དེ་རིང་ཞེ་དྲག་རྒྱག་མི་དགོས་པ་བྱས། དེ་དུས་དངོས་གཞི་མི་རེ་སྔགས་བཟླས་པ་བསགས་དུས་ནི་བཟླས་པ་བྱེད་དུས་ནི་ངས་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་ཀྱི་ཡིན། རེད་བ། ད་སྤྱིར་བཏང་ཟེར་གྱི་ཡིན་ན་འདི་ན་ཡོད་ད། ཁ་ས་སྒྲོལ་དཀར་ཡེ་ཤེས་འཁོར་ལོ་གཉིས་གཉིས་ཞིག་འདུག་བ། ངས་ཨང་གཉིས་པ་འདི་ན་ཡོད། གསལ་པོ་ཞེ་དྲག་འདུག་ངས་ཁ་སང་ཐེངས་ཁ་ཤས་བལྟས་ཡིན། ད་ཡིན་ད། ད་བཟླས་པ་སྒང་སླེབས་ཚར། ད་བཟླས་པ་སྒང་སླེབས་ཚར། ཤེས་སོང་ང་། དེ་འདུག་བ། བཟླས་པ་སྒང་ལ། རང་ཉིད་འཕགས་མ་སྒྲོལ་དཀར་དུ་གསལ་བའི་སྙིང་གར་འཁོར་ལོ་རྩིབས་བརྒྱད་པ་ལྟེ་བ་དང་མུ་ཁྱུད་རིམ་པ་གསུམ་དང་བཅས། ལྟེ་བར་ཟླ་བའི་སྟེང་དུ་རང་གི་ས་བོན་ཡིག་དཀར་པོ་མཐར་ཨོཾ་དང་ཧེ་བར་དུ་ཆོད་པའི་སྤེལ་ཚིག་གིས་བསྐོར། རྩིབས་བརྒྱད་ལ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཞེས་པའི་ཡིག་འབྲུ་བརྒྱད། མུ་ཁྱུད་ནང་མ་ལ་ཨཱ་ལི་གཡོན་སྐོར་དང་བར་པ་ལ་ཀཱ་ལི་གཡས་སྐོར། ཕྱི་མ་ལ་རྟེན་འབྲེལ་སྙིང་གཡས་སྐོར་དུ་འཁོད་པའི་ས་བོན་དང་ཡིག་འབྲུ་དང་། འོད་ཟེར་བདུད་རྩིའི་རང་བཞིན་སྲིད་པ་ཁྲོ་མེ་བ། རང་གི་སྤྱི་བོའི་རིགས་བདག་རྒྱལ་བ་ཚེ་དཔག་མ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་གྱིས་གང་། མཉམ་བཞག་གི་སྟེང་ན་འཛིན་པ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་གྱུར། ཐུགས་ཀར་ཧྲཱིཿ་ཡིག་དམར་པོས་མཚན་པ། དེ་ལས་འོད་ཟེར་ཕྲེང་བ་ལྕགས་ཀྱུ་ལྟ་བུ་ཕྱོགས་བཅུར་འཕྲོས། རང་གི་ཚེ་མི་དང་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་འཐོར་བ་རྣམས་དང་། འབྱུང་བ་ཆེན་པོ་ལྔའི་བཅུད་སེམས་ཅན་ཐམས་ཅད་ཚེ་དང་བསོད་ནམས་སྲིད་པ་གསུམ་གྱི་བཀྲག་དང་གཟི་བརྗིད། འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་ཕུན་སུམ་ཚོགས་ཐམས་ཅད་དང་། བླ་མ་རྒྱལ་བ་སྲས་བཅས་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་། ཁ་དོག་རྣམ་པ་སྣ་ཚོགས་པའི་བདུད་རྩི་འོད་ཟེར་དང་བཅས་རྣམ་པར་བསྡུས་ཏེ་བཀུག་ཕྱག་གི་བུམ་པའི་ནང་དུ་ཐིམ། ཐིམ་པ་ལས་ཀྱང་བདུད་རྩི་དཀར་ཆིལ་གྱིས་ལུས་ནས་ཕྱག་གི་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། འབབ་པས་ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས། ཐོག་མེད་ནས་བསགས་པའི་དོན་མཐུན་ཚེ་ཡི་བར་ཆད་དང་བཅས་ཐམས་ཅད་བྱང་ཞིང་དག་ཚེ་དང་བསོད་ནམས་དམ་དུ་ཉམས་པ་དང་། སོར་ཆུད་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཥྤེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་མ་མ་ཡེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ད་འདི་ད་ལྟ་འདི་ག་ས། ལས་རུང་དང་བསྙེན་པ་དང་འདི་འདྲའི་བསྡད་མཁན་ཡིན་ན་རེད་བ། ད་སོ་སོ་ཞོགས་ཀས་བསྙེན་སྒྲུབ་བྱེད་ཀྱི་ཡིན་ན་དེ་བརྒྱ་ཕྲག་གཅིག་འདོན་ན་ཡག་པོ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་ཡ་དེ། འོ་འདི་གི་དོན་དག་དེ་ག་རེ་ཟེར་ན། བདག་གི་ཚེ་དང་། ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར། ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་དོན་དག་འདི་རེད་དོ། འོ་འདི་རེད། དེ་ཡིན་དུས་ད་དེ་ཕྲེང་སྐོར་གཅིག་འདོན་དགོས་རེད། ཤེས་སོང་ཨ། ཕྲེང་སྐོར་གཅིག་འདོན། འོ་ཕྲེང་སྐོར་གཅིག་འདོན། འདིའི་བར་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ། ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ཟེར་བསྒྱུར་ཏེ། བོད་བསྒྱུར་ཏེ་དེ་གསུངས་ན་ཨ་ནི་དོན་དག་ཧ་གོ་རེད་བ། བར་བར་དེ་གསུངས། ང་མཉམ་དུ་དེ་གཉིས་སྤྲེལ་སྤྲེལ་བཏང་ཅིག་འདོན་གི་ཡོད། ད་ད་ལྟ་ཞུ་ལ་ཡོང་གི་རེད། འོ་འདི་བྱས། ད་འདི་ཞུ་ལ་ཕྲེང་སྐོར་གཅིག་ཚར་རེད་བ། ད་ངས་དེ་རིང་འདི་ཁྱེར་མི་འདུག་མ་གཏོགས་ཅིག་གཞན་འདི་གྲངས་ཀ་རྒྱག་ཡ་དེ། ཅིག་འདུག་བ། དེང་སང་རྒྱ་མི་གིས་བཟོས་བཞག་ཆོག་ཅིག་དང་ང་རང་ཚོ་ཕྱི་རྒྱལ་གྱིས་བཟོས་བཞག་ཆོག་དེ་འདྲ་འདུག་བ། འོ་ད་གང་ཅི་གྲངས་ཀ་རྒྱག་ཞིག་འདུག་བ། ཀའུན་ཊར་འདུག་བ། འོ་དེ་འདྲས་བྱས། དེ་མེད་ན་ད་གང་ཅི་གྲངས་ཀ་ག་འདྲས་རྒྱག་གི་ཡོད་ན་ནམ་རྒྱུན། ང་ལ་སྔོན་མ་དེ་འདྲས་བྱོས། སྙིང་རྗེ་པོ་བྱོས། ཙག་ཙག་ཟེར་ཞིག་གྲངས་ཀ་རྒྱག་ཡོད། འོ་དེ་གྲངས་ཀ་རྒྱག་དེ་ཡག་པོ་བྱེད་ཉ། ད་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་གྲངས་བརྒྱ་ཐམ་པ་འདོན། འདི་ཞུ་ལ། ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་དེ་འདོན། ད་འདི་ཞུ་ལ་འདི་གྲངས་ཀ་བརྒྱ་ཐམ་པ་འདོན་ཚར་ཨ་ནི་ཚུར་ཞུ་ལ་ཨ་ནི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ད་དེ་རེད་སོང་། ད་གཞན་དག་ཡིན་ན་ད་ཤེས་ཀྱི་མ་རེད་ད་དེ། ད་དངོས་གནས་ལས་ཀ་དེ་ད་གཞི་ནས་འགོ་བཙུགས། ལས་ཀ་མཁྱེན་སོང་ཨ། ཨོ་ལས་ཀ་ད་མ་སོང་གཞི་ནས་འགོ་བཙུགས་ད། ཨོ་ད་ནམ་རྒྱུན་ཟེར་ན་མ་འདུག་རྒྱུག་འདོན་ཚར་འདི་མ་རེད་ད། ད་དངོས་གནས་དེ་འགོ་བཙུགས་ད་འདི། ད་དགེ་རྒན་གྱི་མན་ངག་ཟེར་གྱི་འདུག་ད་འདི་རེད་ད། འདི་ངའི་མན་ངག་རེད་ཨ་དེ། ད་ང་འགོ་བཙུགས་སོང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་ང་དྲངས་སོང་། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ། སོ་སོ་སོ་དམ་བཅའ་བཞག་པ་རེད། ངས་ད་དངོས་གནས་དྲང་གནས། ངས་བྱེ་བ་གཅིག་འདོན་ཐུབ་པ་བྱེད་ཀྱི་ཡིན་བསམ་ནས་ཐུགས་དེ་བྱས་པ་རེད། མཁྱེན་སོང་ཨ། བྱེ་བ་གཅིག་ད་ལོ་འགའ་ཞིག་ལོ་ག་རེ་ག་རེ་འགོར་གྱི་རེད། ནས་ད་ངས་ཏན་ཏན་ངས་བྱེ་བ་གཅིག་འདོན་ཐུབ་པ་ཉི་མ་གཅིག་ཉི་མ་གཅིག་ལ་གཅིག་ག་ཚོད་ཉི་མ་རེ་རེ་ལ་དཔེ་ཐེངས་རེ་རེ་མ་ཆད་པ་བྱེད་ཀྱི་ཡིན་བསམ་དམ་བཅའ་བཞག་པ་རེད། དངོས་གནས་རེད་ད། དེ་ཁྱད་པར་ཡོད་མ་རེད། སྐར་མ་15་ལ་ཚར་འགྲོ་གི་རེད། ཆུ་ཚོད་ཕྱེད་ཀ་ལ་ལྷོད་ལྷོད་བྱས་ན་སྐར་མ་10་ག་ཚོད་ད་ལྷོད་ལྷོད་བྱས་ན་ཏོག་ཙམ་འགོར་གི་རེད་པ་ད། ཡིན་ནའི་ད་མགྱོགས་པོ་མགྱོགས་པོ་བྱས་ན་སྐར་མ་15་20་ནང་ཚར་འགྲོ་གི་རེད། མཁྱེན་སོང་ཨ། གནད་འགག་ཡོད་མ་རེད། རི་ལི་མ་དྲག་ན་འགྲོ་གི་འགྲོ་གི་བསམ་བཏང་ན་འགྲིག་གི་རེད། ཨམ་ཅོག་ནང་ཉན། རེད་པ། དེ་ཤོག་གུ་མེད་ན་ཨམ་ཅོག་ནང་ཁ་པར་ནང་བླུགས་འདུག་བྱས་ནས་ནི་འདུག་སྒོམ་རྒྱག་གི་རྒྱག་གི་ཕྱིན་དེ་སྐར་མ་15་དེ་འདྲ་ཕ་གིར་སླེབས་དུས་ཚར་རེད། མཁྱེན་སོང་ཨ། དེ་བྱེད་དུས་ཨོ་ང་ཡང་ཁ་སང་ང་རང་དམ་བཅའ་རང་ད་བཞག་མེད་དེ། ཡིན་ནའི་སེམས་ཤུགས་བསྐྱེད་དེ་ངས་གསང་བ་འདུས་པའི་གི་ཨོ་དེ་ནི་སྒོམ་བཟླས་བྱས་ནས་དངོས་གནས་ངས་བྱེ་བ་གཅིག་འགྲོ་བ་བྱེད་དགོས་བསམ་ང་སེམས་ཤུགས་བསྐྱེད་དེ། ཨོ་བྱེ་བ་གཅིག་མཁྱེན་སོང་ཨ། ས་ཡ་10་ལ་བྱེ་བ་གཅིག་རེད་པ། ཞེ་དྲག་ཧ་ལས་པ་མ་རེད་པ། ཨེ་ནས་དེ་ནས་སོ་སོ་དངོས་གནས་དྲང་གནས་ཀྱི་ཨོ་ད་སོ་སོ་གི་ཚེ་དང་བསོད་ནམས་རྒྱས་ཡག་བར་ཆད་ཞི་ཡག་ཚེ་རིང་པོ་བསྡད་ཡག་ཨེ་ནས་བསམ་དོན་འགྲུབ་ཡག་ཨེ་ནས་དེ་ཙམ་མ་རེད། ད་དངོས་གནས་ཆོས་ཨེ་ནས་དངོས་གནས་རྗེ་བཙུན་སྒྲོལ་མས་ང་རང་ཚོ་སེམས་རྒྱུད་མཁྲེགས་པོ་དེ་བྱིན་གྱིས་བརླབས་ནས་ཨེ་ནས་གཞུག་མ་སེམས་བཟང་པོ་ཆགས་ཡག་རེད་པ། ཨེ་ནས་ཆོས་ཀྱི་ད་སོ་སོ་གི་དངོས་གནས་ཆོས་རྣམ་དག་སྒྲུབ་ཐུབ་ཡག་ཨོ་ད་ཁ་སང་ང་རྗེ་བཙུན་ཟླ་བ་ད་ངས་འབུམ་བཞི་བསྡད་འདུག་པ། དེ་བསྙེན་པ་འབུམ་བཞི་བསྡད་འདུག་པ། རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བསྙེན་པ་འབུམ་བཞི་བསྡད་འདུག་པ། ད་ཁ་སང་ཉེ་ཆར་འབུམ་གཉིས་བསྡད་རེད་པ། འདི་ངས་འབུམ་གཉིས་བསྡད་རེད་པ། བཞི་བསྡད་འདུག་པ། ད་མི་ཁ་སང་ན་ཚ་བྱུང་འདུག་ད་སྨན་ཟས་རེད་དེ། ད་གཙོ་བོ་དེ་རྗེ་བཙུན་སྒྲོལ་མ་རང་གིས་ཨ་ནི་བྱིན་གྱིས་བརླབས་ནས་ཁ་སང་ཉི་མ་སྡུག་ཅག་ན་གི་ཡོད། ད་མི་དྲག་འདུག་པ། ད་སྒོམ་རྒྱག་ན་ཉག་སུ་མི་འདུག་པ། ག་ཚོད་རྒྱབ་ན་རྒྱག་ཐུབ་འདུག་པ། ཨོ་ཁ་སང་དེ་སྒོམ་རྒྱག་དང་ལམ་སང་འདི་བྱེད་ཡོང་འདུག་ཨོ་ད་བར་ཆད་བར་ཆད། ཨོ་དེ་ཡིན་ཙང་ད་ཨོ་དེ་འདྲས་བྱས་ནས་ཨ་ནི་སོ་སོ་གི་བྱ་བ་ཆོས་ཀྱི་བྱ་བ་གང་འདྲས་བྱས་ན་འདི་བན་གང་ག་པའི་རྗེ་བཙུན་སྒྲོལ་མས་ཨ་ནི་པའི་བར་ཆད་སེལ་བ་མཛད་རོགས་བྱེད། ཨོ་དེ་འདྲས་བྱས་ནས་བསམ་བཏང་ནས་ཨ་ནི་ད་ངས་བལྟས་ཨ་ངས་བྱེ་བ་གཅིག་བསགས་ཀྱི་ཡིན་བསམ་བལྟས་སོ་སོ་སོ་སེམས་ནང་ལ། ད་དཔེ་ག་སོགས་རེད། དཔེ་ཆོས་ཀྱི་བྱ་བ་གསལ་བྱེད་ཀྱི་དོན་དུ་དཔེ་དམ་བཅའ་དེ་ལས་མ་བཞག་ན་སོ་སོའི་དམ་བཅའ་གཅིག་བཞག་བཞག་ན་གནད་འགག་ཡོད་མ་རེད། མཁྱེན་སོང་ཨ། ཨ་ནི་ག་འདྲས། དཔེ་མི་སྲིད་པའི་དེ་ནི་དངོས་གནས་གཟུགས་པོ་ཐང་པོ་བརྒྱ་ཆ་100་ཆགས་ཀྱི་རེད་ད། འོ་ད་མཁྱེན་སོང་ཨ། བྱེ་བ་གཅིག་བསགས་ན་ད་བྱེ་བ་གཅིག་བསགས་པ་ན་ག་རེ། སྔགས་དེ་ཚོ་བྱེ་བ་གཅིག་བསགས་ན་ལས་བཞི་འགྲུབ་ཀྱི་ཡོད། ལས་བཞི། ཞི་བའི་ལས། དཔེ་སྡིག་པ་ཞི་ཡ་ར་བྱས་ནས་བྱེ་བ་གཅིག་སྒྲུབ་ཚར་དུས་དེ་ནས་སོ་སོ་ད་བྱེ་བ་གཅིག་ཚར་བ་ཚར་དུས་ནི་གཞུག་མ་ད་དཔེ་བར་ཆད་ཞི་ཡ། མི་གཅིག་ལ་བར་ཆད་ཡོད་ན་འདྲ། སོ་སོ་ལ་བར་ཆད་ཡོད་ན་བར་ཆད་ཞི་ཡ། བསྙེན་པ་ཞིག་བསྡད། བསྙེན་པ་ཐུན་གཅིག་བསྡད་ནས་བར་ཆད་ཞི་ཐུབ་ཀྱི་ཡོད། དེ་ནི་སྔགས་ཀྱི་ནུས་པ་ལ་བརྟེན་ནས། ཨེ་ནི་ཡང་མིན་ན་བྱེ་བ་ཞིག་འདོན། ཡང་མིན་ན་ལྷ་ཡི་མཚན་མ། རྟགས་མཚན་བྱུང་བྱུང་བར་དུ་སྒོམ་རྒྱག་དགོས་རེད། སྒོམ་རྒྱབ། སྔགས་བགྲང་། སྒོམ་རྒྱབ། འོ་འདུག་བྱས་ནས་ལྷ་ཡི་མཚན་མ་ཅིག་དེ་འདྲའི་རྟགས་མཚན་བསྟན་ཡག་ཡོད་ས་རེད་བ། ང་ཚོ་སྔོན་མ་མཚམས་ཟླ་བ་གཅིག་གཉིས། ཟླ་བ་གཉིས་སུ་མ་གཏོགས་མ་བསྡད་ན་རྒན་གྱིས་ཞེ་པོ་ཡང་ཡང་བཀའ་གནང་གི་འདུག་ཁྱོད་རྟགས་མཚན་བྱུང་ང་། རྟགས་མཚན་བྱུང་ང་། ད་དུང་ལམ་སྐྱེས་བུ་དམ་པ་དེ་ཚོ་ལ་རྟགས་མཚན་ཡོང་གི་ཡོད་ས་རེད་བ། ང་ཚོ་ལ་རྟགས་མཚན་ག་པར་ཡོད། རེད་བ། སྒོམ་ཡག་པོ་རྒྱབ་ཤེས་ཀྱི་ཡོད་མ་རེད་བ། དེ་དུས་སྒང་ལ། ལོ་ཆུང་ཆུང་རེད་བ། ཨོ་ད་ད་ལྟ་ནང་བཞིན་ཡིན་ན་ཏན་ཏན་ཡོང་གི་རེད་དྲན་གྱི་འདུག་ངས། ཨོ་སྒོམ་རྒྱབ། དངོས་གནས་དད་པ་སྐྱེ། སེམས་པ་དེ་རྣམ་དག་ཅིག་གཙང་མ་ཅིག་ཆགས་སྡང་གི་བློ་དེ་ཚོ་ཕར་བཀག་ཆ་ཚང་རེད་བ། ཆོས་ལུགས་དང་ཆོལ་ཁ་དང་ཨོ་ད་ཅིག་ག་རེ་ཡིན་ན་དེ་གང་ག་ཕར་བཀག་ཆགས་སྡང་བློ་དེ་གཙང་མ་བཟོས། ཨོ་དེ་ནས་ད་གཙང་སིང་སིང་བྱས། ཨོ་ད་ཏན་ཏན་ད། ཨ་ནི་སྔགས་བགྲང་། ད་རེད་ད། དུག་གསུམ་ད་རེད། དུག་གསུམ་ད་རེད། འདི་སྔགས་བགྲང་དུས་ངས་ཁ་སང་སྔོན་མ་ཞུ་གི་འདུག་བ། འདི་ཁ་སང་འདི་ཕྲེང་སྔགས་འདི་སོ་སོའི་འདི་སྙིང་གའི་ཐད་ལ་འདུག་གསུང་བ་གསུང་ཐུབ་ན། འདི་གནད་འགག་ཞེ་དྲག་ཡོད་རེད། མཁྱེན་སོང་ང་། ཨོ་འདི་བྱིན་རླབས་འདི་སོ་སོ་ལ་སྙིང་ལ་ཞུགས་ཡག་གི། ཨོ། རྒྱལ་བ་སྲས་བཅས་ཀྱི་བྱིན་རླབས། སྐྱབས་ཡུལ་གྱི་བྱིན་རླབས་འདི་སོ་སོའི་སྙིང་ག་ལ་ཨ་ནི་ཞུགས་ཡག་གི་རྟེན་འབྲེལ་ཡོད། རྟེན་འབྲེལ། ཨོཾ་ཏཱ་རེ་ཏུཏྟཱ་སྭཱ་ཧཱ། ཨ་ནི་སོ་སོ་གོ་སོ་འདོན་ན་འགྲིག་རེད། རེད་བ། ཨོཾ་ཏཱ་རེ་ཏུཏྟཱ་སྭཱ་ཧཱ། འདི་འདུག་བ། ད་འདི་འགྲེལ་བཤད་འདི་ཞུ་ལ་བྱེད། ད་འདི་འདྲའི་དོན་རེད་བ། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུ་ཎི་ཛྙཱ་ན་པུཥྤ་ཀུ་རུ་སྭཱ་ཧཱ་ཟེར་དེ་རིང་པོ་འདུག་བ། དེ་ཨོཾ་ཏཱ་རེ་ཏུཏྟཱ་རེ་བདག་གི་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་ཟེར་དེ་ཡས་དེ་རིང་པོ་འདུག་བ། དེ་བསམ་བཏང་ཡ་དེ་ཁག་པོ་ཡོད་རེད། ད་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་ད་སྔགས་བགྲང་ཡ་དེ་སླེབས་ན་ཕྲེང་སྐོར་ཅིག་བགྲང་ན་ནི་རེ་རེ་བཏང་གི་རེད་བ། ད་འདི་བགྲང་དུས་ད་གཞི་ནས་ད་དཔེ་ཆ་དེ་དེར་བཞག་མདུན་ལ་དེར་བཞག་ཅིག་ད་ག་རེ་བསམ་བཏང་དགོས་ཟེར་ན། ད་མདུན་ལ་རྗེ་བཙུན་སྒྲོལ་མ་དཔེ། རྗེ་བཙུན་སྒྲོལ་མའི་ལྷ་ཚོགས་འཁོར་དང་བཅས་པ་དཔེ་དེ་ལ་སོགས་པའི་ཨ་ནི་ད་ཕྱོགས་བཅུ་གི་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ག་ཁྲ་ལམ་མེ་བཞུགས་ཏེ་ཡོད། སོ་སོ་གི་སོ་སོ་དང་འབྲེལ་བ་བཞག་དགོས་རེད། ཤེས་སོང་ང་། འབྲེལ་བ་དེ་ག་ཅིག་གི་པར་ཅིག་ཡར་བཀྲམ་བཞག་ཡོད་སོགས་ཅིག་མ་ཡིན་པ་དངོས་གནས་སོ་སོ་དང་ཨིན་ཇི་སྐད་ཟེར་ན་eye contact བྱེད་པ་རེད། ཤེས་སོང་ང་། འོ་དེ་ནང་བཞིན་སོ་སོ་ལ་འབྲེལ་བ་བཞག་ཅིག་ཕ་གིའི་ཚོར་བ་ཅིག་སླེབས་དགོས་རེད། དེ་བྱས། དེ་ནས་སླེབས་ཀྱི་འདུག་ཨ། ད་དུང་ད་དེ་ནས་གནད་འགག་ཚ་ཤོས་འདི་རེད། ད་དེ་ནས་མར་བྱས་ནས་འདི་གལ་ཆེན་པོ་རེད་ད། ད་དེ་བསམ་དང་དེ་དཔེ་ཆ་དེ་དེར་བཞག་ཨོཾ་ཏཱ་རེ་ཏུཏྟཱ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་སྭཱ་ཧཱ། དཔེ་ཆ་དེ་དེ་མདུན་ལ་བཞག་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་སྭཱ་ཧཱ། ད་དེ་འདུག་དེ་ཞིག་འདུག་བ། དེ་གལ་ཆེན་པོ་ཞེ་དྲག་སྟོང་པའི་ངང་ལས་པཾ་ལས་པདྨ་དཀར་པོ་དང་ཨཱཿ་ལས་ཟླ་བའི་དཀྱིལ་འཁོར་ཟེར་ཞིག་འདུག་བ། འོ་དེ་ཁ་ནས་འདོན་མགྱོགས་པོ་མགྱོགས་པོ་འདོན་ཚེ་ད་ཚར་རེད། དེ་འདྲ་ཡོད་མ་རེད། དམིགས་པ་བྱེད་ཐུབ་ཡོད་མ་རེད་བ། ད་ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ། དཔེ་ཆ་འདུག་ད། ཨོཾ་ཏཱ་རེ་ཏུཏྟཱ། པཾ་ལས་པདྨ་དཀར་པོ་དང་། ད་སྟོང་སྦྱང་བྱས་དང་པོ། སྟོང་སྦྱང་བྱས་སོང་། སྟོང་སྦྱང་བྱེད་དུས་ད་དཔེ་གང་ག་སྟོང་པ་ཉིད་ཀྱི་ངང་ལ་ཐིམ་པ་རེད་བ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། ཁ་ནས་འདི་འདོན་དེ་ཡར་དང་ཨོཾ་ཏཱ་རེ་ཏུཏྟཱ་སྟོང་སྦྱང་བྱེད། ཨེ་སྟོང་པའི་ངང་ལས་པཾ་གྱི་བསམ་བཏང་། པཾ་དེ་ཨེ་ནི་པཾ་ལས་པདྨ་དཀར་པོ་གྱི་བསམ་བཏང་། ཨོཾ་ཏཱ་རེ་ཏུཏྟཱ། ད་བསམ་བཏང་ཐུབ་དེ་ད་ང་ཡོང་གི་འདུག་དེ། ཨོ་ད་བསམ་བཏང་ཨ། སྟོང་སྦྱང་བྱས་ཨ། སྟོང་སྦྱང་། ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ། ཨེ་མཚམས་མཚམས་དེ་འགོག་རྐྱེན་བྱེད་ཀྱི་འདུག་ན་བཞག་ན་འགྲིག་རེད། ཡིན་གཅིག་མིན་གཅིག་སྔགས་དེ་བགྲང་ཡ་གལ་ཆེན་པོ་མ་རེད། སྟོང་སྦྱང་བྱས། སྟོང་སྦྱང་བྱས། དེ་སྟོང་སྦྱང་བྱས་དེ་གལ་ཆེན་པོ་རེད། གཞན་ཐ་མལ་གྱི་སྣང་ཤས་སླེབས་ཀྱི་རེད་བ། སོ་སོ་གཟུགས་པོ་དེ་ཐ་མལ་པའི་གཟུགས་པོ་དེ་ཨ་ནི་འདི་སླེབས་སོང་ན་ཨ་ནི་སྔགས་དེ་ཁ་སོར་ད་ཁ་སོར་སྔགས་ཀྱི་ཨ་ནི་ཁ་སོར་ད་འགོག་རྐྱེན་ཆེན་པོ་ཅིག་སླེབས་ཡོང་བ་རེད། མཁྱེན་སོང་ང་། དེ་ཡིན་ན་སྟོང་སྦྱང་བྱེད་དུས་ཐ་མལ་གྱི་སྣང་ཤས་བཀག་འགྲོ། ད་སོ་སོ་གཟུགས་པོ་ཐ་མལ་པ་དེ་ཡོད་མ་རེད། སྟོང་པ་སྟོང་སང་ཆགས་སོང་ང་། དེའི་གི་གོ་ས་ལ་ག་རེ་ཡོང་གི་རེད། པཾ་ཅིག་བྱས། ད་ལྟ་ག་གེ་ཡོད་མ་རེད་ད། པཾ་ཅིག་བྱས། པཾ་དེ་ག་རེ་ཆགས་སོང་། པདྨ་དཀར་པོ་ཆགས། ཨོ་པདྨ། ཨེ་འདི་སྒང་ཨཱཿ་བྱས། པདྨ་དཀར་པོ་སྒང་ལ་ཨཱཿ་བྱས། ཨཱཿ་དེ་ག་རེ་ཆགས་སོང་། ཟླ་བའི་དཀྱིལ་འཁོར་ཆགས། དེའི་སྒང་ལ་ག་རེ་ཡོད་རེད། ཨོ་རང་གི་སེམས། སོ་སོས་ད་ཡིན་རྒྱུ་དོན་དག་དེ་ག་རེ་ཟེར་ན་ད་པདྨ་ཅིག་བསམ་དང་། དང་པོ་དེ་པདྨ་བྱས། ཨ་ནི་ཟླ་བའི་དཀྱིལ་འཁོར་བྱས། ད་པདྨ་དང་ཟླ་བའི་དཀྱིལ་འཁོར་བསམ་ཁོ་གི་འདུག་ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ། སྟོང་སྦྱང་བྱས། སྟོང་སྦྱང་བྱས་ནས་པདྨ་དང་ཟླ་བའི་དཀྱིལ་འཁོར་བསམ་བཏང་དང་། ད་ཟླ་བའི་དཀྱིལ་འཁོར་དེ་སྒང་ལ་ཨ་ནི་ སོ་སོའི་སེམས་དེ་ཡིན་པ་ལ། ཨེ་ནི་གཏམ་ཡིག་ཡི་གེ་གཏམ་ཡིག་ཅིག་འོ་དེ་གཏམ་ཡིག་འདི་འདྲ་ཞིག་ད་དེ། དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཏམ་ཡིག་ཅིག་བསམ་དང་། འོ་དེ་རེད། གཏམ་ཡིག་དེ་ལ་འོད་ཟེར་འཕྲོས། གཏམ་ཡིག་དེ་ལ་འོད་ཟེར་ཕར་འཕྲོས། འོད་ཟེར་འཕྲོས་ནས། ཨ་ནི་སེམས་ཅན་དོན་གཉེར་བྱས། ཨ་ནི་ཕར་འོད་ཟེར་ཕར་ཕྱོགས་བཅུ་ལ་འཕྲོས་ནས་སེམས་ཅན་ད་ཕྱོགས་བཅུ་གི་སེམས་ཅན་དེ་ཚོ་ལ་ཕོག་ནས། ཨ་ནི་ཕྱོགས་བཅུ་གི་སེམས་ཅན་དེ་ཚོ་སྡུག་བསྔལ་ག་འདྲས་སྡུག་བསྔལ་སྡིག་སྒྲིབ་སྡུག་བསྔལ་ད་ག་འདྲས་བྱས་ནས་དེ་ཚོ་གང་ག་ཕར་བྱང་ཞིང་དག་སོང་གསུངས་པ་བྱས། དེ་དོན་གཅིག་རེད་བ། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་ལ་ཨ་ནི་གྱུར་སོང་གསུངས་པ་བྱས། ད་དེ་ནས་ཡང་ཚུར་འོད་ཟེར་ཚུར་བསྡུས། ཡང་འོད་ཟེར་ཕར་འཕྲོས་དུས་སྒང་ལ་ག་རེ་བྱེད་ཀྱི་རེད། མཆོད་པ་ཕུལ་ཡ་རེད་ད། ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་ཨ་ནི་མཆོད་པའི་ལྷ་མོ་དེ་ཚོས་མཆོད་པ་ཕུལ། ད་དོན་གཉེར་བྱས། ཚུར་ད་དོན་གཉེར་བྱས་ཚུར་བསྡུས་རེད་བ། ད་འོད་དེ་ཚུར་བསྡུས་ནས་གཏམ་ཡིག་ལ་ཚུར་ཐིམ་པ་རེད་བ། ཨོ་ཚུར་བསྡུས་ཡོངས་སུ་གྱུར་པ་ལས། ཨོ་ད་རང་ཉིད་འཕགས་མ་ཡིད་བཞིན་འཁོར་ལོ། ད་དེ་ནས་ད་དོན་དག་ཡང་སྙིང་བསྡུས་རེད། ད་བསམ་བློ་མང་པོ་བཏང་ཐུབ་ཀྱི་མི་འདུག་ན་སྟོང་སྦྱང་བྱས། སྟོང་སྦྱང་བྱས་ནས་གཏམ་ཡིག་ཅིག་བསམ་བློ་བཏང་། གཏམ་ཡིག་དེ་སོ་སོ་ཆགས་འགྲོ་ད། གཏམ་ཡིག་དེ་ནི་ག་ལེ་ག་ལེ་འོད་དཀར་པོ་ཅིག་ཆགས། འོད་དཀར་པོ་ཁྲུ་གང་བ་ཅིག་ཆགས། ཨ་ནི་ག་ལེ་འོད་དཀར་པོ་ཁྲུ་གང་བ་ཅིག་ཆེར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 ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་རང་ཉིད་དང་སོ་སོ་སྒྲོལ་དཀར་ཡིད་བཞིན་འཁོར་ལོ། ཨ་ནི་ད་ལྟ་པར་ནང་རེད་བ། ད་དེ་རིང་པར་དེ་འཁྱེར་ཡ་བརྗེད་འདུག་བ། སྐུ་པར་དེ་ཐང་ག་དེ་འཁྱེར་ཡ་བརྗེད། ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་སྐུ་མདོག་དཀར་པོ། ཨ་ནི་སྐུ་མདོག་དཀར་མོ། ཞལ་གཅིག་ཕྱག་གཉིས་མ། གཡས་མཆོག་སྦྱིན་གྱི་ཕྱག་རྒྱ། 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 གཡོན་མེ་ཏོག་ཨུཏྤ་ལའི་ཡུ་བ་ཐུགས་ཀར་མཐེབ་སྲིན་གྱིས་འཛིན་པ། འོ་དེ་ནི། ཨ་ནི་ག་ས་འཛིན་པའི་འདབ་མ་གཉིས་ཀྱི་མདུན་དུ་ཁ་བཅད་པའི་ཡལ་ག་གསུམ་དུ་བཅད་པའི་དབུས་མ་ཁ་ཤ་གིས་བཅད་པ། གཡས་པུས་ནི་འབྲས་བུ་ཡོད་པ། གཡོན་ཁ་མ་བཅད་པ། དེ་གསུམ་གྱིས་དུས་གསུམ་གྱི་སངས་རྒྱས་སམ། རིན་པོ་ཆེ་རྒྱན་དང་ཟླ་བའི་མ་རིན་པོ་ཆེ་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ་ཅན། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོར་སྟོན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ད་དེ་ཚོ་མང་པོ་མང་པོ་ཡོང་གི་མི་འདུག་ན། ཨེ་ནི་སོ་སོ་སྟོང་སྦྱང་བྱས། ཨེ་ནི་གཏམ་ཡིག་བསམ་དང་གཏམ་ཡིག་དེ་སོ་སོ་ཆགས་སོང་། རྗེ་བཙུན་སྒྲོལ་མ་ལ་གྱུར་ནས། སོ་སོ་རྗེ་བཙུན་སྒྲོལ་མ་ལ་གྱུར་ཏེ་ཡོད། ད་རྗེ་བཙུན་སྒྲོལ་མ་སྐུ་པར་ནི་ནང་ན་ཡོད་པ་ནང་བཞིན་གྱི་བསམ་བཏང་བ་ད། སྐུ་པར་ནང་ག་འདྲས་འདུག་དེ་ནང་བཞིན་གྱི་སོ་སོ་རྗེ་བཙུན་སྒྲོལ་མ་དེ་ནང་བཞིན་གྱི་ལས་སྐྱེས་ཏེ། ད་ཡིན་ད་དེ་ག་རང་བསམ་བཏང་ཤག་འོ་དེ་རིང་ཞུ་འགྲོ་འདུག་དུས་ཚོད་ཡོད་ག་རེ་ཡོད་ཤག་ད་འདི་པར་རིས་བྱ་དེ་པར་རིས་བྱ་ཡ། དཔེར་ན་རེད་བ། ད་བསྙེན་པ་ཅིག་འགོ་བཙུགས་ཚར་སོང་ན་རེད་བ། ཨེ་ནི་ཇ་འཐུང་ཡ་དང་ཡར་ལངས་གཅིན་པ་བཏང་ག་འགྲོ་ཡ་འདི་འདྲ་བྱེད་ཡ་ཡོད་མ་རེད་ད། སྐད་ཆ་བཤད་ཡ་དང་། འོ་ཨེ་ནི། འདི་རྩ་ནས་བྱེད་ཆོག་མ་རེད། ད་དཔེ་ཆབ་གསང་གྲོལ་ནས་ཨར་མ་བསྟན་ན་ཨེ་ནི་སྐད་ཆ་མ་བཤད་ཡར་ལངས་ཨེ་ནི། དེ་བྱས་ཕྱིན་སྔགས་བགྲངས་ཏེ་སྔགས་བགྲངས་ཆབ་གསང་ཞིག་བཏང་། ཆབ་གསང་བཏང་རྒྱུ་ཡོད་མ་རེད། ད་བཏང་པས་འུ་ཐུག་ན་མ་གཏོགས་ཕེབས་རྒྱུ་ཡོད་མ་རེད། མཁྱེན་སོང་ང་། ཞེ་དྲག་གི་དེ་ནུས་པ་དེ་ཞེ་པོ་ཉམས་ཀྱི་རེད། བྱས་ཙང་ད་ཁོ་འུ་ཐུག་ནས་མཚམས་མཚམས་འུ་ཐུག་ཡ་ཡོད་རེད་བ། ད་ཆབ་གསང་དཔེ་ཞེ་པོ་ཕོག་ན་ཨེ་བྱེད་ཡ་ཡོད་མ་རེད་མ་གཏོགས་ཅིག་གཞན་ཆབ་གསང་ཕེབས་ཡ་ཡོད་མ་རེད། མཁྱེན་སོང་ང་། འོ་ཨ་ནི་གསོལ་ཇ་མཆོད་ཡ་དང་དེ་འདྲ་ཡོད་མ་རེད་ད། ཡང་སྔགས་བགྲང་གིན་བགྲང་གིན་ཡང་ཇ་འཐུང་གིན་འཐུང་གིན་དེ་འདྲ་ངག་ནུས་པ་ཉམས་ཚར་རེད། བཟའ་བཏུང་གི་ངག་ནུས་པ་ཉམས་ཀྱི་ཡོད་བ་ཁ་སང་། ཡི་གེ་ད་འདི་ངག་བྱིན་རླབས་འདི་གི་འདི་ཁ་སང་ངག་ནུས་པ་ཉམས་ཡ་འདི་དེ་བྱེད་ཉམས་མ་ཉམས་པ་བྱེད་ཀྱི་རེད་ཟེར་ཡ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་ཉམས་ཀྱི་ཡོད་རེད། གང་ཅི་དེ་ཉམས་ཀྱི་རེད། དེ་ཡིན་ཙང་བཟའ་བཏུང་དང་དེ་འདྲའི་མཆོད་ཡ་ཡོད་མ་རེད། སྐད་ཆ་བཤད་ཡ་བཀའ་མོལ་གནང་ཡ་ཡོད་མ་རེད། མཁྱེན་སོང་ང་། འོ་ད་དེ་ཡིན་ད། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ད་ད་ལྟ་དེ་སོ་སོའི་ཚིག་གྲུབ་ཡིན་པ་གཞི་བཞག་བྱེད་ཀྱི་ཡོད་ད། ད་གཞུག་ལ་བླ་མའི་ཚིག་གྲུབ་གཞུག་ལ་སྐད་བཀའ་མོལ་ཡོང་གི་རེད། ཨོཾ་ཏཱ་རེ་ཏུཏྟཱ་རེ། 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 ད་ཡིན་ད། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཞལ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་གསུང་གི་རེད་བ། ད་ད་གིན་ནས་ཞིག་རེ་རེ་བྱས་ནས་མ་བྱས་ན་ད་སོ་སོ་ལྷ་ལ་སྐྱེས་ཤོག་ལྷ་སོ་སོའི་རྗེ་བཙུན་སྒྲོལ་མ་ལ་ཡ་སྐྱེས་ཤོག་སྐུ་པར་དེ་ལ་གཟིགས། སྐུ་པར་དེ་མདུན་དུ་བཞག་གི་རེད་བ། ཨོ་དངོས་གནས་བྱས་ན་སྐུ་པར་དེ་མདུན་ལ་བཞག་དགོས་པ་རེད། སྐུ་མདུན་དེ་ཡག་པོ་གཟིགས། སྐུ་པར་དེ་ལ་ཡག་པོ་གཟིགས། ཡག་པོ་གཟིགས། ད་དེ་ནང་བཞིན་བྱས་སོ་སོ་དེ་ནང་བཞིན་ཆགས། སྟོང་སྦྱང་བྱས། ལམ་སང་སྟོང་སྦྱང་བྱས། སོ་སོའི་གཟུགས་པོ་རྙིང་པ་དེ་ཕར་སྟོང་སྦྱང་བྱས་ནས། སྟོང་པའི་ངང་ལས་ཨ་ནི་རང་ཉིད་ལྷ་ལ་སྐྱེས། སྐད་ཅིག་གིས་སྐྱེས་ནས་རྗེ་བཙུན་སྒྲོལ་མ་ལ་སྐྱེས་ཏེ། ད་རྗེ་བཙུན་སྒྲོལ་མ་ཡིད་བཞིན་འཁོར་ལོ། ཨོཾ་ཏཱ་རེ། ཨ་ནི་ཞལ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཡོང་གི་འདུག་པས། ག་འདྲ་འདུག་སྔགས་བགྲང་ཡ་དང་སྒོམ་རྒྱག་གཉིས་ཀ་ཡོང་གི་འདུག་པས། ཡོང་གི་རེད། ཡོང་གི་རེད། ཨ་ནི་མཚམས་མཚམས་ཏོག་ཙམ་རྩེ་གཅིག་ཏུ་གནས་དེ་དུས་ཡང་ཏོག་ཙམ་དཀའ་ལས་ཁག་པོ་ཅིག་དེ་དུས་ཡང་ཏོག་ཙམ་སྔགས་མར་བགྲངས་བཞག་ད་སོ་སོ་གཅིག་པོ་དེ་ན་མིག་ཁྱོན་ནས་བཙུམ་རྒྱུ་ཡོད་མ་རེད་ད། མཁྱེན་སོང་ཨ། མིག་བཙུམ་ན་ཨ་ནི་སྒོམ་རྒྱག་ཤེས་ཀྱི་ཡོད་མ་རེད། འོ་ད་འདུག་ད་མི་མང་པོ་ཅིག་ལ་ཏོག་ཙམ་ཡང་ཟང་ངེ་ཟིང་ངེ་བྱེད་དུས་ཨ་ནི་མིག་མ་བཙུམ་ན་ཏོག་ཙམ་ཁྱད་མཚར་འདུག་འོ་མིག་མར་འདུག་བྱས། གཟུགས་པོ་ལྷོད་ལྷོད་དེ། གཟུགས་པོ་ལྷོད་ལྷོད་དེ་ཡོད། ད་རང་ཉིད་རྗེ་བཙུན་མ་ལ་བསྐྱེད་ཤོག་ཨ། ཨོཾ་ཏཱ་རེ། གསལ་སྣང་སྟོན་དགོས། གསལ་སྣང་དང་པོ་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོ་སྐུ་པར་དེ་ཡག་པོ་ཐང་ག་ཡག་པོ་གཟིགས། ཨ་ནི་ཡང་། ཏོག་ཙམ་གསལ་སྣང་སྟོན་ཐུབ་ཀྱི་འདུག་ན། ཏོག་ཙམ་ཡོང་གི་ཡོད་ན། མང་པོ་དེ་ཡོང་གི་མ་རེད། ཏོག་ཙམ་ཡོང་ཁྱུག་ཙམ་ཡོང་གི་འདུག་ན། ཨ་ནི་གང་འཚམ་བྱས་ནས་ང་རྗེ་བཙུན་སྒྲོལ་མ་ཡིན། རྗེ་བཙུན་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཡིན། དེ་ནས་ད་དང་པོ་དེ་ད་ད་ལྟ་རེད་སོང་ང་། རང་ཉིད་སོ་སོའི་ལྷ་སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་གསལ་བཏབ། ཨ་ནི་ང་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཡིན་བསམ་པའི་གསལ་སྣང་དང་ང་རྒྱལ་གཉིས་མཉམ་དུ་དགའ་རོགས་སྦྱངས། ཨ་ནི་སྔགས་བགྲང་བགྲང་། ཨ་ནི་ཡང་ད་འདིའི་ཤུགས་ལ་ད་བསྡད་འགྲོ་བ་རེད། ཤུགས་གཉིས་པའི་ནང་འགྲོ་བྱས། ཨ་ནི་རང་གི་སྙིང་གར་ཟེར་དུས་རང་ཉིད་འཕགས་མ་ཡེ་ཤེས་སྒྲོལ་དཀར་དུ་གསལ་བའི། རང་ཉིད་འཕགས་མ་སྒྲོལ་དཀར་དུ་གསལ་བའི་སྙིང་གར་འཁོར་ལོ་དཀར་པོ་རྩིབས་བརྒྱད་པ། ད་འཁོར་ལོ་དཀར་པོ་ཅིག་བསམ་བཏང་དགོས་རེད། འཁོར་ལོ་དཀར་པོ་རྩིབས་བརྒྱད་པ། ད་དེ་ཚོ་ཞིབ་ཚགས་མཁྲེགས་པོ་ད་ཞིབ་ཚགས་ཞིབ་ཚགས་ཡོང་གི་མ་རེད་དེ། ཡིན་ནའི་རོབ་བྱས་ནས་འཁོར་ལོ་དཀར་པོ་ཅིག་ཡོད་བསམ་སོང་། མུ་ཁྱུད་གསུམ་དང་ལྡན་པ། ལྟེ་བ་ཟླ་བའི་སྟེང་དུ། མུ་ཁྱུད་གསུམ་དང་ལྡན་པའི་ལྟེ་བ་དེ་ལ་ཟླ་བ་བྱས། ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་དེ་སྟེང་ལ་གཏམ་ཡིག་ཡོད་རེད། ཨ་ལས་དང་པོ་འདི་གཅིག་པོ་བསམ་བཏང་ན་འགྲིག་རེད། ཐུགས་ཀ་ལ་འདི་ཡོད་པ་བྱས། ཐུགས་ཀ་ལ་ཨ་ནི་སོ་སོའི་ཐུགས་ཀ་སོ་སོའི་རྗེ་བཙུན་སྒྲོལ་མ་ཡེ་ཤེས་འཁོར་ལོར་བསྐྱེད་བསྡད་ཡོད་པ། བསྐྱེད་བསྡད་པའི་ཨ་ནི་ཐུགས་ཀ་ལ་ཡང་ཨ་ནི་འཁོར་ལོ་དཀར་པོ་འོད་ཀྱི་རང་བཞིན་ཅན་ཞིག་རེད་བ། ས་རྡོ་དང་ཨ་ནི་ལྕགས་དང་དེ་འདྲས་མ་ཡིན་པ། འོ་འོད་ཀྱི་རང་བཞིན་ཅན་ཡིན་པ། འོ་དེ་འདྲས་ཅིག་བྱས། འདི་གི་རྩིབས་བརྒྱད་དང་ལྡན་པ་བྱས། ཨ་ནི་མུ་ཁྱུད་རིམ་པ་གསུམ་དང་ལྡན་པ། འོ་མུ་ཁྱུད། འོ་མུ་ཁྱུད་རིམ་པ་གསུམ་ཡོད་པ་བྱས། ཨ་ནི་དཀྱིལ་དེ་ལ་ཡང་ཟླ་བའི་དཀྱིལ་འཁོར་བྱས། དཀྱིལ་ཏག་ཏག་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་སྒང་སྟེང་ལ་ཨ་ནི་དཔེ་ག་སོགས་གཏམ་ཡིག་དཀར་པོ། འོ་འདི་འདྲས་ཀྱི་གཏམ་ཡིག་ད་ལྟ་དེ་སྔོན་པོ་རེད་དོ། གཏམ་ཡིག་དཀར་པོ་འོད་འཚེར་དེ་ངེས་ཅིག་འོ་འདུག་ཡོད་ཡོད། གཏམ་ཡིག་དཀར་པོ་བྱས། འདིའི་མཐའ་ལ་ག་རེ་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་ཚུར་ཞལ་གཟིགས་ནས་རེད་བ། ཞལ་ནང་བསྟན་ནས། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུ་ནི་ཛྙཱ་ན་པུཥྤ་ཀུ་རུ་ཡེ་སྭཱ་ཧཱ། ཟླ་བའི་སྒང་ལ་ཡོད། ཟླ་བའི་གདན་སྒང་ལ། ཨ་ནི་རྩིབས་བརྒྱད་ལ་ག་རེ་ཡོད། ཏཱ་རེ་ཏུཏྟཱ་རེ། ད་ངས་འགྲེལ་བཤད་དེ་བརྒྱབ་ཚར་རེད། དེ་བྱས། ཨ་ནི་མུ་ཁྱུད་ནང་མ་ལ་ག་རེ་ཡོད་རེད། ཨཱ་ལི་ཡོད། ཨཱ་ལི་ག་རེ། ཨཱ་ལི་འདི་ག་རེ་ད། ཨཱ་ལི་གཡོན་སྐོར་བྱས། ད་ད་ལྟ་འདི་ང་ཚོ་ངག་བྱིན་རླབས་དང་ཏོག་ཙམ་འདྲ་གི་མི་འདུག་བ། ཨཱ་ལི་གཡོན་སྐོར་བྱས། ཨ་ནི་བར་པ་ལ་ཀཱ་ལི་གཡས་སྐོར་བྱས། ཕྱི་མ་ལ་རྟེན་འབྲེལ་སྙིང་པོ། ཨོ། གཡས་སྐོར་དུ་འཁོད་པའི་ས་བོན་ཡིག་འབྲུ་དང་། ཡིག་འབྲུ་ཐམས་ཅད་འོད་ཟེར་བདུད་རྩིའི་རང་བཞིན་ཟིལ་པ་ཁྲོ་མེད་པ། འོ་ད་དེ་ད་གང་བྱེད་འདི་ན་ཡ། སྔགས་འཁོར་འདི་ཚོ་རེད་བ། འོ་འདི་ཚོ་གང་ག་དཔེ་དེ་འདུག་བྱེད་ཡ་ལངས་སྟབས་སུ་ཡོད་རེད་བ། ཟིལ་པ་ཁྲོ་མེད་ས་འོད་འདུག་ཟེར་དེ་ངེས་པས་འོད་འདུག་བརྒྱབ་དེ་ངེས། དེ་ན་ལྷག་པར་དུ་གཏམ་ཡིག་དེ་ཞེ་པོ་ཅིག་གཏམ་ཡིག་ལ་ཕར་འོད་ཞེ་པོ་འཕྲོ་དེ་ངེས། སོ་གཟུགས་པོའི་ནང་གང་གཏམ་ཡིག་གི་འོད་ཀྱིས་ཁྱབ་དེ་ངེས། འོ་དེ་འདྲ་བསམ་བཏང་། འོ་ད་གཞན་དག་བསམ་བཏང་ཐུབ་ཀྱི་མེད་དེ་ན་གཞན་དག་དེ་ཚོ་ཡོད་བསམ་བསམ་བྱས། ད་གཏམ་ཡིག་དེ་གསལ་པོ་ཧ་གོ་གི་རེད་བ། གཏམ་ཡིག་ད་དཔེ་གསལ་ཐག་ཆོད་འདུག་ག་ད་གཏམ་ཡིག་དེ་ལ་དམིགས་པ། ད་གཏམ་ཡིག་དེ་ལ་འདུག །གཏམ་ཡིག་དཀར་པོ་འོད་འཚེར་དེ་ངེས་ཅིག་ལ་རྩེ་གཅིག་ཏུ་དམིགས་ཤོག་ཨ། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ། ཡང་དེ་འདྲའི་དུས་སོང་ཡང་ཡར་འགྲོ། ཡང་རང་ཉིད་ལྷ་ལ་སྐྱེས་ཤོག་རྗེ་བཙུན་སྒྲོལ་མ་སྒྲོལ་དཀར་ཡེ་ཤེས་འཁོར་ལོ་སྐྱེས་ཤོག་ད་ང་རྗེ་བཙུན་སྒྲོལ་མ་ཡིན་བསམ་པའི་ང་རྒྱལ། ཡང་ཐུགས་ཀའི་འཁོར་ལོ་ལ་བསམ་དང་དེ་དཀའ་ལས་ཁག་སོང་ན། ཐུགས་ཀའི་འཁོར་ལོ་གི་ལྟེ་བ་ལ་གནས་པའི་ནི་ཟླ་བའི་སྟེང་དུ་ཡོད་པའི་ཏམ་ཡིག་དེ་ལ་ཏམ་ཡིག་ལ་དམིགས། ཏམ་ཡིག་ལ་དམིགས་ཤོག། འོ་དེ་ནུས་པ་ག་འདྲས་འདུག། ནུས་པ་ཞེ་པོ་ཅིག། ད་འདི་ག་རེ་ཟེར་ན་ག་རེ་བྱེད། ཏམ་ཡིག་ལ་དམིགས་དུས་ག་རེ་བྱེད་དགོས་ཟེར་ན། རྗེ་བཙུན་ཏམ་ཡིག་དེ་སོ་སོའི་སེམས་ཡང་རེད་དེ་ཡང་རེད་ལ། ཨ་ནི་རྗེ་བཙུན་སྒྲོལ་མའི་ཐུགས་མཚོན་གྱི་ཡོད་རེད་བ། ཏམ་ཡིག་དེ་གིས་རྗེ་བཙུན་སྒྲོལ་མའི་ཐུགས། བྱས་ཙང་ཏམ་ཡིག་ལ་ག་ཚོད་ཀྱི་རྩེ་གཅིག་ཏུ་དམིགས་ན་རྗེ་བཙུན་སྒྲོལ་མའི་ཐུགས་རྒྱུད་དེ་ཙམ་བསྐུལ་ཐུབ་པ་ལ། ཐུགས་རྒྱུད་བསྐུལ་ཡོང་གི་རེད་ད། འོ་དེ་ནི་ང་རང་ཚོ་ནི་པས་ད་ང་ལ་ཅིག་བྱེད་རོགས་བྱེད་བྱེད་རོགས་བྱེད་ཟེར་ཡ་ཞིག་འདུག་ཨང་། འོ་དེ་ནང་བཞིན་ང་ཚོ་མི་ཅིག་མང་པོ་ཞིག་ལབ་བསྡད་ན་ག་ཚོད་ཅིག་མི་དེ་བྱེད་ཡོང་གི་རེད། དེ་ནང་བཞིན་པས་རྩེ་གཅིག་ཏུ་དམིགས་ཏེ་ཐུགས་རྒྱུད་བསྐུལ་ཡོང་གི་རེད། ཐུགས་རྒྱུད་བསྐུལ་ནས་དེ་བྱིན་རླབས་དེ་སོ་སོ་ལ་འཇུག་དགོས། སེམས་ལ་འཇུག་དགོས་རེད། ཤེས་སོང་ང་། འོ། ད་དེ་ཞེ་པོ་གནད་འགག་ཆེན་པོ་རེད། ད་བལྟས་ཏེ་འོ་དེ་འདྲའི་བྱས་ནས་ད་ཤེས་སོང་ང་། དང་པོ་དེ་ལ་སོ་སོ་རྗེ་བཙུན་སྒྲོལ་མ་ལ་ཡར་བསྐྱེད། གསལ་སྣང་སྟོན། གསལ་སྣང་ག་ཚོད་སྟོན་ཐུབ་ཐུབ་དེ་སྟོན་དགོས་རེད། ཨ་ནི་གསལ་སྣང་སྟོན་ས་དེ་ནི་ང་རྒྱལ་སྐྱེ། འོ་ད་ང་རྗེ་བཙུན་སྒྲོལ་མ་དངོས་གནས་ཡིན། ག་རེ་ཟེར་ན་དེ་སྟོང་སྦྱང་བྱས་ཟེར་དུས་གཟུགས་པོ་ཡོད་མ་རེད། སོ་སོ་རྩ་ནས་ཡོད་མ་རེད་ད། སྟོང་སྦྱང་བྱས་ཚར་བ། སོ་སོ་གཟུགས་པོ་རྙིང་པ་དེ་ཡོད་མ་རེད། དུག་ལོག་དེ་ཚོ་ཡོད་མ་རེད། དེ་གཞལ་ཡས་ཁང་དང་དེ་ཚོ་གང་ག་རྗེ་བཙུན་སྒྲོལ་མའི་གཞལ་ཡས་ཁང་ཨ་ནི། འདི་དག་པའི་ཞིང་ཁམས་བསམ་སྟངས་སྐོར་མཁྱེན་སོང་ང་། དེ་ཁང་པ་དེ་གོ་ཐོག་དེ་འདྲ་དང་དེ་བ་བསམ་སྟངས་ཡོད་མ་རེད། མཁྱེན་སོང་། སྣོད་བཅུད་གང་ག་སྣོད་བཅུད་གང་ག་ནི་དག་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་བསམ་སྟངས། དེ་བསམ་སྟངས་བཏང་སོང་ང་། འོ་འདུག་བསམ་སྟངས། ད་དེ་ནས་ག་རེ། དེ་བསམ་སྟངས། ད་དེ་ནས་ད་དུ་ཅན་དངོས་གནས་བྱས་ན་ད་ཡི་གེ་དེ་ཚོ་རེ་རེ་གཞན་དག་དེ་ཚོ་ལ་དམིགས་ཐུབ་ན་འགྲིག་ཡོད་རེད། ད་དེ་དམིགས་ཐུབ་ཀྱི་མ་རེད། ངས་ཧ་གོ། ང་རང་གིས་དམིགས་ཐུབ་ཀྱི་མི་འདུག་ཞེ་དྲག་ཞེ་དྲག། ད་ཏམ་ཡིག་དེ་ལ་དམིགས་ཐུབ་ཀྱི་རེད། ཏམ་ཡིག་དེ་ལ་རྩེ་གཅིག་ཏུ་དམིགས་སོང་ང་། དམིགས་བྱས། ཨ་ནི་གང་ཟག་ཅིག་ནས་ཡང་བར་ཆད་བྱེད་ཀྱི་འདུག་ན་ཨ་ནི་ཏམ་ཡིག་དེ་སྔགས་མ་བགྲངས་བྱས་འདུག་མེད་དེ་དེའི་ཆེད། ད་དེ་ནི་ག་རེ། འོ། འོད་ཟེར་གཟིགས་པ་ཁྲོ་མོའི་བར་ཆད། རང་གི་སྤྱི་བོའི་རིགས་བདག་རྒྱལ་བ་ཚེ་དཔག་མེད་སོགས་ད་འདི་རེད། རིགས་བདག་རྒྱལ་བ་ཚེ་དཔག་མེད་བསྡད་འདུག་ད་ངས་འདི་སྤྲེལ་བཏགས་ན་ཅིག་བསྟན་དགོས་བསྡད་འདུག་རྒྱལ་བ་ཚེ་དཔག་མེད། རྒྱལ་བ་ཚེ་དཔག་མེད་སྐུ་མདོག་དམར་མོ་འདུག་བ། སྐུ་མདོག་དམར་པོ་རྒྱལ་བ་ཚེ་དཔག་མེད། ག་ས། རང་གི་སྤྱི་བོའི་རང་གི་སྤྱི་བོ་ད་སོ་སོ་རྗེ་བཙུན་སྒྲོལ་མ་ལ་སྐྱེས་ཏེ་སྤྱི་བོ་ལ་ག་རེ་ཡོད་རེད། རིགས་བདག་རྒྱལ་བ་ཚེ་དཔག་མེད་ཡོད་རེད། རྒྱལ་བ་ཚེ་དཔག་མེད་བྱས། རྒྱལ་བ་ཚེ་དཔག་མེད། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། ཞལ་གཅིག་ཕྱག་གཉིས་ཀྱི་གསེར་གྱི་བུམ་པ་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་གྱིས་གང་བ་མཉམ་གཞག་གི་སྟེང་ན་འཛིན་པ་ཟེར་བ། ཨ་ནི་ག་ས་འཛིན་པ། དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་གྱུར་པའི་ཐུགས་ཀར་ཧྲཱིཿ་ཡིག་དམར་པོས་མཚན་པ། ད་འདི། སྤྱན་རས་གཟིགས་ག་ས་དེ་ག་ས་ཚེ་དཔག་མེད་ཀྱི་ཐུགས་ཀ་ལ་ག་རེ་ཡོད་རེད། ཧྲཱིཿ་ཡིག་དམར་པོ། ཨོ་ཧྲཱིཿ་ཡིག་དམར་པོ། ཧྲཱིཿ་ཡིག་དམར་པོས་མཚན་པ། ད་སོ་སོའི་ཚེ་ཉམས་ཡོད་ན་རེད་བ། ཨོ་སོ་སོ་གི་ཚེ་ཉམས་པ་ཡོད་ན་དེ་ཡང་གསོ་གི་ཡིན་ན། ད་ཧྲཱིཿ་དེ་ལས་འོད་ཟེར་འཕྲོས། ད་བསམ་བཏང་དགོས་ད། དེ་ཧྲཱིཿ་ཚེ་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ཡིག་བརྗོད་པ། ཧྲཱིཿ་ཡི་གེ་ཧྲཱིཿ་བརྗོད་རེད་བ། ཧྲཱིཿ་དམར་པོ་བརྗོད་རེད་བ། ལྕགས་ཀྱུ་ལྟ་བུ་བསམ་དང་། ལྕགས་ཀྱུ་ལྟ་བུ་བསམ་ཏེ་འགུགས་བྱེད་པ་ཅིག་རེད་བ། འོད་ཟེར་བས་འདུག་དེ་འདྲ་ཁ་ཐུག་མ་ཡིན་པ་ཞིག་འོད་ཟེར་ཏེ་འགུགས་བྱེད་པ་ཅིག་ཨེ་ནི་དེ་ལས་ཧྲཱིཿ་དེ་ལས་འོད་ཟེར་ཕྱོགས་བཅུ་ལ་འཕྲོས། ག་ས་ག་ལ་འཕྲོས་པ་ལ་གཡས་གཡོན་སྟེང་འོག་གང་ག་ལ་འཕྲོས། འོད་ཟེར་ལྕགས་ཀྱུ་ལྟ་བུ་ཕྱོགས་བཅུར་འཕྲོས། རང་གི་ཚེ་མི་དང་མི་མ་ཡིན་པ་རྣམས་ཀྱིས་འཕྲོག་པ་དང་ས་ད་ལྟ་ར་བ། གཙང་པོའི་དབང་ཡོན་ཆེ་ནས་སོ་སོ་གི་ཚེ་དང་ཚེ་དེ་ནི་མི་གིས་འཕྲོག་བཞག་པ་དང་། ད་སོ་སོ་གི་སྤུན་ཀྱག་དང་ཕ་མ་དང་སྤུན་ཀྱག་དང་དགེ་བའི་བཤེས་གཉེན་དང་ད་ཅིག་ག་རེ་ཡིན་ན་རེད་བ། དེ་ཚོ་གི་ཨ་ནི་ཚེ་མི་དང་མི་མ་ཡིན་པ་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་། འཕྲོག་མ་ཐུབ་ན་ཡང་རྐུ་མ་རྒྱག་པ་དང་ཁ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 ། ཨ་ནི་ཡར་བ་དང་ད་ག་ཚོད་སྔོན་མ་ངས་ཡར་བ་དེ་ལབ་ཐུབ་མ་སོང་། ཡར་བ་ཟེར་ན་ག་རེ། ཡར་བ་ཟེར་ན་ཡར་སྟེང་ལ་ཡར་འཕར་བ་ཟེར་གྱི་རེད་བ། ཚེ་འདི་ཚོ་ཡར་ཡར་བ་སྟེང་ལ་ཡར་འཕར་བ་དང་། འཐོར་བ་ཟེར་ན་ཕར་ཕྱོགས་ལ་ཕར་གཡས་གཡོན་དུ་ཕར་འཐོར་བ་དང་། འོ། ཡར་བ་དང་སྟེང་དུ་ཡར་བ་དང་། ཕྱོགས་མཐར་འཐོར་བ་དང་འཐོར་བ་རྣམས། ཨེ་ནི་འཐོར་བ་དང་འཐོར་བ་རྣམས་དང་། ཨེ་ནི་འབྱུང་བ་ཆེན་པོ་ལྔའི་བཅུད། ཨེ་ནི་ག་ས། སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་སྲིད་པ་གསུམ་གྱི་བཀྲག་དང་གཟི་བརྗིད་སོགས་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་དང་། ད་ཨ་ལས་དང་པོ་འདི་བསམ་བཏང་འགྲིག་རེད་ད། འདི་རེད། ད་སོ་སོའི་ཚེ་ཡིན་པ། སོ་སོའི་ཚེ་དེ། སོ་སོའི་ཚེ་དེ་ཨེ་ནི་མི་དང་མི་མ་ཡིན་པ་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་འཐོར་བ། འཐོར་བ་རྣམས་ད་འཐོར་བ་འདི་བསམ་བཏང་། ད་འདུག་བསམ་བཏང་། ད་སོ་སོའི་བླ་འཁྱེར་བ། ད་བླ་འཁྱེར་ནས་མི་མ་ཡིན་དེ་ཚོ་འཕྲོག་ཕྱིན་བྱས་རེད་བ། ད་སོ་སོ་ག་ལེ་ག་ལེ་ཤི་འགྲོ་ད་སང་ཉིན་གནངས་ཉིན་རེད་བ། དེ་འདྲའི་ཆགས་བསྡད་ཡོད་ན། ད་རྒྱལ་བ་ཚེ་དཔག་མེད་ལ་སོ་སོ་ལྷ་ལ་སྐྱེས་ཏེ་ལྷ་ལ་སྐྱེས་པ་དང་ཡིན་གཅིག་མིན་གཅིག་ཡང་ཡང་གསལ་བཏབ་པ་དང་སོ་སོ་བརྗེད་འགྲོ་གི་རེད། ང་ཚོ་ཐ་མལ་པ་རེད་བ། ཨ་ནི་ང་སོ་སོ་རང་ཅག་སོ་སོ་དེ་འགྱིག་གི་སྤུ་གུ་ཅིག་མི་འདུག་ཨ་ལས་པའི་བ་དེ་ནས་ཤི་ཕར་བཙིར་རེད་བ། ལས་ལས་ཆགས་རེད་བ། གློད་བྱས་ན་ཡང་ལམ་སང་ཕར་ཁོ་དེ་ཆགས་ཡོང་དོ། དེ་ནང་བཞིན་ང་ཚོ་ལམ་སང་ཐ་མལ་པའི་སྣང་ཤས་ཤུགས་ཆེ་ཐག་ཆོད། ལམ་སང་སོ་སོ་རང་ཅག་ཕར་ལོག་འགྲོ་གི་རེད། ཡང་གསལ་བཏབ། ཡང་རྗེ་བཙུན་སྒྲོལ་མ་ལ་གསལ་བཏབ། ཨ་ནི་ཐུགས་ཀ་ཨ་ནི་སྤྱི་བོ་ལ་སྤྱན་རས་གཟིགས་ག་ཚོད་སྤྱན་རས་གཟིགས་ས་རྒྱལ་བ་ཚེ་དཔག་མེད་དངོས་སུ་ཡོད། དངོས་གནས་ཡོད། སངས་རྒྱས་དེ་ལ་ཡང་གསོལ་བ་བཏབ་ནས་གསོལ་བ་བཏབ། དེའི་ཐུགས་ཀར་ད་སོ་སོའི་ཚེ་དེ་མི་དང་མི་མ་ཡིན་པས་འཕྲོག་བསྡད་ཡོད་ན་རེད་བ། འཕྲོག་ནས་ད་ཐག་རིང་པོ་ཞིག་ལ་འཁྱེར་བསྡད་ཡོད་ན་ད་ཡར་འཕར་བ་དང་ད་མང་པོ་བྱེད་བ། དེ་ཁྱེད་ནི་ད་དེ་འོད་ཟེར་གསོལ་བ་བཏབ་ནས་ཨ་ནི་སོ་སོའི་སྤྱི་བོ་ལ་ཡོད་པའི་ཨ་ནི་ག་སོ་རྒྱལ་བ་ཚེ་དཔག་མེད་ལ་གསོལ་བ་བཏབ་ནས་ངའི་ཚེ་དེ་ཚོ་གང་ག་ཚུར་བཀུག་རོགས་བྱེད་ཟེར། ཨ་ནི་དེ་ལ་ཕར་འོད་ཟེར་ལྕགས་ཀྱུ་ལྟ་བུ་ཕར་འཕྲོས། ཨ་ནི་ཚེ་དེ་ཚོ་གང་ག་ཚུར་བཀུག་ནས། རྡོ་ཁབ་ལེན་གྱི་རེད་བ། ཨ་ནི་ལྕགས་ཕྱེ། ལྕགས་ཀྱི་ཕྱེ་མ། ཨོ་ལྕགས་ཞིབ་ཞིབ་དེ་ཚོ་འཐེན་ཡོང་གི་འདུག་བ། དེ་ནང་བཞིན་ཨ་ནི་སོ་སོའི་ཚེ་དང་བསོད་ནམས་དེ་ད་དེ་ག་ཚོད་འོད་ཟེར་དེ་གི་ཕོག་པ་ཙམ་གྱིས་རེད་བ། སོ་སོའི་འོད་ཟེར་ཕོག་པ་ཙམ་གྱིས་ཁོ་ཚོས་རྐུན་མ་བརྐུས་ནས་སྦས་བཞག་ཡོད་ན་དེ་ཚོ་གང་ག་དཔེ་ཚུར་འཐེན་འགྲོ་བ། ད་སོ་སོའི་ཚེ་དེ་ཚོ་གང་ག་ཚུར་འཐེན་ཡོང་གི་འདུག་ཕྱོགས་བཅུ་ལ་ཕར་སོ་སོ་བླ་འཁྱེར་བསྡད་ན་ད་དེ་བླ་དེ་ཚོ་གང་ག་ཚུར་བཀུག་སོང་། དེ་ཡང་བདུད་རྩིའི་འོད་ཟེར་དང་བཅས་པའི་རྣམ་པ་བཀུག་གོ་ད། བདུད་རྩིའི་འོད་ཟེར་དང་བཅས་པའི་རྣམ་པ་འདུག་བཀུག་ནས་ནི་ཕྱག་གི་བུམ་པའི་ནང་ལ་ད་འདུག་ཕྱག་གི་བུམ་པ་འདུག་བཟུང་བསྡད་ཡོད་རེད་བ། ཕྱག་བུམ་པ་ཡོད་བ། ཕྱག་ལ་དེ་བ་ཕྱག་ལ་བུམ་པ་བཟུང་བསྡད་འདུག་བ། དེ་ཕྱག་བུམ་པ། ཨོ་དེ་བུམ་པ་དེའི་ནང་ལོགས་ལ་ནི་ད་ལྟ་སོ་སོའི་གི་བླ་ཉམས་ཚེ་དང་ཚེ་དེ་ནི་མི་དང་མི་མ་ཡིན་པ་འཕྲོག་དེ་ཚོ་ང་ནི་ཚུར་བཀུག་ནས། ག་ཚོད་དེ་ཚེ་དཔག་མེད་བཀུག་ནས་ཨ་ནི་ཕྱག་གི་བུམ་པའི་ནང་ལ་ཕར་ཐིམ། ཕྱག་གི་བུམ་པའི་ནང་ལ་ཐིམ་ནས། དེ་ནས་ཡར་ཕྱག་གི་བུམ་པའི་ནང་ལ་དཔེ་ཞེ་པོ་མང་པོ་ཐིམ་པར་ཐང་དཔེ་དེ་ཡ་དཔེ་དཔག་ཏུ་མེད་པ་ཐིམ་ནས་ཡང་ཡང་བྱས་ཡང་ཡང་བྱས། ཨ་ནི་གང་ཟག་ཅིག་བདུད་རྩི་ད་འདི་ནང་ལ་དེ་སྔོན་ནས་བདུད་རྩི་ཡོད་རེད་བ། མི་དེའི་སྔོན་ལ་ཨ་ནི་གང་ཟག་ད་བདུད་རྩི་ཡོད་རེད་བ། བདུད་རྩི་ཡོད་ཡིན་ད་དེ་མཉམ་དུ་ད་ད་དུང་དེ་གང་ལ་སོ་སོའི་གི་ཚེ་དང་ཨ་ནི་བླ་འཁྱེར་བ་དེ་ཚོ་དེ་ནང་ཚུར་བདུད་རྩི་འོད་ཟེར་དང་བཅས་པའི་རྣམ་པ་ལ་ཚུར་ཐིམ་ཡོང་དུས། ཨ་ནི་གང་འཚམ་བྱས་ནས་མང་པོ་ཞིག་ཐིམ་ཡོང་དུས་གང་འཚམ་ཅིག་ལུས་ཡོང་གི་ད། ལུས་ནས། དངོས་གནས་བྱས་ན་ངས་དེ་འདྲ་འདི་བྱས་པ་དྲན་སོང་། མི་ཞིག་ལ་ལབ་པ་དྲན་སོང་། ཁ་སང་ཅིག་ལ་ངས་དཔེར་ན་ནམ་རྒྱུན་མིག་ལ་ཡག་པོ་འཆར་གི་མི་འདུག་བ། ཁ་སང་མིག་སེར་པོ་རེད། བསམ་བློ་བཏང་དུས་ཡག་པོ་འཆར་གི་མི་འདུག་བ། དངོས་གནས་བྱས་ན་མི་གཅིག་ཡར་ལངས་རེད་བ། མི་གཅིག་ཡར་ལངས་དུས་སྣོད་ཆས་ཅིག་བསྡད་ཤག་དེ་བ་ཊིང་འདྲ་བོ་ཅིག་ནང་ཆུ་དཀར་བ་ཅིག་བླུགས། མི་དེ་ཡར་ལངས་ནས་འདི་ནས་མར་ཤོར་སོང་མར་ཤོར་རོ། དེ་ནང་བཞིན་བསམ་བཏང་མཁྱེན་སོང་ང་། ཨོ་དེ་ནས་མར་བས་འཛེགས་ནས་ཆར་མ་ཆུ་ང་ཚོ་ཆུ་དངོས་གནས་བྱས་ན་འབབ་ཆུ་ཆེན་པོ་ནང་བཞིན་བསམ་བཏང་བ་རེད། ད་དེ་འདྲའི་བསམ་བཏང་མ་ཐུབ་ན་བ་ཊིང་ཅིག་ནང་ནས་མར་འདུག་ཆུ་མཆོད་པ་ཡིན་ན་རོ། ཆུ་མཆོད་པ་ཡིན་ན་རོ། སོ་སོའི་སྤྱི་བོ་ལ་མཆོད་པ་ཡིན་ན་ཞེ་པོ་ཅིག་ཤུགས་ཆེན་པོ་འབབ་ཀྱི་རེད་བ། དེ་ནང་བཞིན་བསམ་བཏང་ཐུབ་ན་འགྲིག་ཡོད་རེད། གཞན་པ་བསམ་བཏང་ཐུབ་མི་འདུག་ན། ཨ་ནི་ཕར་ད་བདུད་རྩི་འདུག་སོ་སོའི་འོ་ད་དེ་ག་ཚོད་བདུད་རྩི། ག་ཚ་ད་ལྟ་དེ་ག་ཚ། རྒྱལ་བ་ཚེ་དཔག་མེད་ཀྱི་ཨ་ནི་ཕྱག་གི་བུམ་པའི་ནང་གི་བདུད་རྩི་དེ་ནི་མར་ཨ་ནི། འོ་བདུད་རྩི་དེ་མར་བབས་བྱས། བདུད་རྩི་དཀར་ཆིལ་ཆིལ་ལུས་ཨ་ནི་སོ་སོའི་སྤྱི་བོ་ནས་མར་ཞུགས་ནས། ཨ་ནི་མདུན་ནས་མར་ཡོང་བྱས་ད་སྔགས་ཕྲེང་མང་པོ་བསམ་བཏང་ཡོད་བ། སྔགས་ཕྲེང་དེ་ཚོ་ལ་ཕར་ཐིམ་སོང་བསམ་བཏང་བར་མཁྱེན་སོང་བ། འོ་དེ་རེད། སྔགས་ཕྲེང་དེ་ཚོ་ལ་ཐིམ་ནས་ད་དེ་ཟེར་བསྡད་འདུག་བ། ཕྱག་གི་བུམ་པའི་ནང་དུ་ཐིམ། ཐིམ་པ་ལས་བྱུང་བདུད་རྩི་དཀར་ཆིལ་ཆིལ་ལུས་ནས་རང་གི་སྤྱི་བོའི་ཚངས་བུག་ནས་ཞུགས་ཏེ། ཨ་ནི་སྙིང་གའི་འཁོར་ལོ་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། འོ་ཐིམ་འགྲོ་དུས་གང་ལ་ནི་ག་ཞིག་རེད། དེ་ལས་བདུད་རྩིའི་རྒྱུན་བབས་པས། ད་དེ་འདྲའི་གི་སྔགས་ཕྲེང་དེ་ལས་ནི་དཔེ་བདུད་རྩིའི་རྒྱུན་བབས་ནས་བདུད་རྩི་འོད་ཟེར་དང་བཅས་པ་དཔག་ཏུ་མེད་པ་ཡར་དཔེ་སོ་སོའི་གཟུགས་པོ་ནང་གང་ག་ཡར་གང་ནས། བདུད་རྩི་གང་། བདུད་རྩི་འོད་ཟེར་དང་བཅས་པ་གང་ནས་ཨ་ནི་སོ་སོ་གི་སྡིག་པ་དང་སྒྲིབ་པ་དང་། ཨ་ནི་ནད་དང་གདོན་དང་ཚེ་ཡི་བར་ཆད་ཐམས་ཅད་ཨ་ནི་བྱང་ཞིང་དག་སོང་། བསམ་བསམ་གནང་བར་མཁྱེན་སོང་ང་། ད་དང་པོ་ངས་འགོ་བཙུགས་ཡ་དེ་ད་ལྟ་འདི་ཡིན་ད། ད་འགོ་ནས་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ། ད་ད་ལྟ་འདི་བྱེད་པ་ད། རང་གི་ཚེ་མི་དང་མི་མ་ཡིན་པ་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་འཐོར་བ། འོ་ད་འདི་ཡིན་ད། འདི་ཚུར་བཀུག་ཡ་ཡིན་ད། བཀུག་ནས་ནི་ཕྱག་གི་བུམ་པའི་ནང་ལ་ཨ་ནི། རྒྱལ་བ་ཚེ་དཔག་མེད་ཀྱི་ཕྱག་གི་བུམ་པའི་ནང་ལ་ཐིམ་ནས་ཨ་ནི་མར། དེ་ནས་མར་ཨ་ནི་བདུད་རྩི་དེ་ལུད་ནས་ཨ་ནི་སོ་སོའི་སྤྱི་བོ་ནས་མར་ཞུགས། སྔགས་ཕྲེང་ལ་ཐིམ་སོང་བསམ་ཚར་གྱི། སྔགས་ཕྲེང་ལ་ཐིམ་ནས་ཨ་ནི་སྔགས་ཕྲེང་དེ་ཚོ་གང་ག་དཔེ་ཁ་སོ་ད་མེ་གཅིག་སྒང་ལ་ཡ། ས་སྣུམ་བཤོས་པ་ཡིན་ན་རེད་བ། ཨ་ནི་ད་དུང་དཔེ་མེ་མང་འབར་གྱི་རེད་བ། འོ་འདི་ནང་བཞིན་གྱི་དཔེ་བདུད་རྩི་འོད་ཟེར་དང་སྔགས་ཕྲེང་དེ་ཚོ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་གཟུགས་པོའི་ནང་གང་ག་དཔེ་མགོ་ནས་ཅི་ནས་རྐང་མཐིལ་གྱི་བར་དུ་གཟུགས་པོའི་ཆ་ཤས་གང་ག་ལ་དཔེ་བདུད་རྩི་འོད་ཟེར་དང་བཅས་པས་ཁྱབ་སོང་། ད་ནད་ག་འདྲས་ཅིག་ཡོད་ན་དཔེ་གཙང་མ་གཙང་རྐྱང་ཆགས་སོང་། ཨ་ནི་ངེད་ཀྱི་ད་ནད་གདོན་སྡིག་སྒྲིབ་གང་ག་དག་སོང་བསམ་ཚོར་གནང་དགོས། མཁྱེན་སོང་ང་། ལས་ངན་པ་དེ་ཚོ་གང་ག་དག་སོང་། སྡིག་པ་དང་སྒྲིབ་པ་དེ་ཚོ་གང་ག་དག་སོང་། དངོས་གནས་དག་སོང་། དཔེ་དེ་ཁྲིས་ཊལ་ཟེར་འདུག་བ། ཨོ་ཤེལ་སྒོང་གཡའ་དག་པ་ནས་ཆགས་སོང་བསམ་ཚོར་འདུག་དགོངས་པ་བཞེས་དགོས། ད་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ། བདུད་རྩི་དེ་ཚོ་སོ་སོའི་སྤྱི་བོ་ལས་མར་བབས་ཡོང་དུས་སོ་སོའི་གཟུགས་པོ་དེ་ཚོ་ཡང་ཐིང་ལ་ཆགས་པའི་སྣང་བ་ཡོང་གི་རེད་བསམ་བསམ། གཟུགས་པོ་དེ་ཚོ་ལྷོད་ཤིག་ཤིག་མགོ་དེ་ཚོ་ཕར་བསྡམས་བསྡད་མཁན་དེ་ཚོ་ཕར་ལྷོད་ཤིག་ཤིག་ཆགས་སོང་། གཟི་སང་སང་རེ་ཆགས་ཀྱི་རེད། ཨོཾ་ཏཱ་རེ། བར་དུ་བར་དུ་བར་དུ་ལ་སྔགས་མ་བགྲངས་ན་འགྲིག་གི་རེད། ཨོཾ་ཏཱ་རེ། ཨོ་ཡ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོ་དེ་འདྲའི་བྱས། ད་ལས་དེ་རིང་དེ་འདྲའི་ཡིན་རྒྱུ་བྱས་རེད་བ། བྱས་ཙང་འདི་ཡག་པོ་འདུག་བ་ད། མི་མང་པོ་མཉམ་དུ་འདོན་པ་རེད་བ། འདོན་འདི་བྱེད་དུས་སྐབས་ལ་ཁོ། མི་མང་པོ་ཅིག་གིས་ད་ཁ་སོ་རེ་ནུས་པ་ཡོད་རེད་ནུས་པ། མི་མང་པོ་མཉམ་དུ་འདོན་ནུས་པ་ཆེན་པོ་ཡོད་རེད། ཨ་ནི་རྣམ་པ་ཚོ་ཡིན་ན་སང་ཉིན་ནས་ང་མེད་དུས་གང་དེ་བ་ལ་འགོ་བཙུགས་ན་ཡག་པོ་རེད་རེད་བ། ཐུན་རེ་རེ་དེ་ད་སོ་སོ་ནང་ལ་ཡོང་གི་མ་རེད། སྤུ་གུ་སྐད་རྒྱག་གི་རེད། ཟང་ངེ་ཟིང་ངེ་བྱེད་ཀྱི་རེད། དེ་ཡོང་སྒོ་དེ་མར་ཡག་པོ་བརྒྱབ། ར་སྐོར་བརྒྱབ། ཨ་ནི་མཉམ་དུ་འདུག་མ་དེ་འདྲ་ད། ཁེ་བཟང་རེད་དངོས་གནས་དྲང་གནས། ཨ་ནི་སོ་སོ་ཚེ་རིང་པོ་བསྡད་ཡག་དང་། ཨ་ནི་ནད་ན་ཚ་ཡོད་ན་དྲག་ཡག་ཨ་ནི་ཆོས་དེ་ཚོ་དངོས་གནས་ལམ་དུ་འགྲོ་ཡག་དཔེ་མི་སྲིད་པའི་ད་སྐྱེ་བ་ཕྱི་མ་ཡིན་ན་བག་ཆགས་ཆེན་པོ་བཞག་ཡག་ཤི་ཡིན་ན་ཨ་ནི་རྗེ་བཙུན་སྒྲོལ་མའི་གི་ཨ་ནི་ཞིང་ཁམས་ལ་སྐྱེ་ཡག་ད་ཞེ་པོ་རྩ་ཆེན་པོ་རེད་དོ། ཨ་ནི་ད་ལྟ་འདི་ད་མཚོན་པ་ཙམ་རེད། ད་དེ་ནས་ད་དུང་ད་བློ་རྒྱ་ཆེ་རུ་འགྲོ་གི་ཡོད་ན། ད་དེ་ནས་ཨ་ནི་གསང་བ་འདུས་པ་དང་། འོ་ད་དེ་ཚོ་སྒང་ལ་འགྲིག་གོ་ད། རེད་བ། གསང་བ་འདུས་པ་དེ་ཚོ་ཉམས་ལེན་སྐབས་སུ་ནམ་ཞག་རྒྱུན་དུ་གསང་བ་འདུས་པ་དེ་ཚོ་དང་ད་ག་ནས་འཇིགས་བྱེད་དང་གསང་བ་འདུས་པ་བདེ་མཆོག་འོ་དེ་ཚོ་ལ་ཡང་ཨ་ནི་ཉམས་ལེན་གནང་གི་ཡིན་ན། ཨ་ནི་དཔེ་མི་སྲིད་པའི་ད་ཨ་ནི་རྣལ་འབྱོར་མ་གནང་ན་འགྲིག་རེད། ད་ང་འདྲ་བོ་ཡིན་ན་གསང་བ་འདུས་པ་རང་ཡིན། གསང་བ་འདུས་པ་རང་། འོ་དེ་འདྲ་བྱས་ནས་ད་ང་འདྲ་བོ་ཡིན་ན་རེད་བ། ད་གསང་བ་འདུས་པ་བསྡད་ཆོག་ཆོག་ཡིན། ད་བསྙེན་ཆེན་བསྡད་ན་བསྡད་ཆོག་ཆོག་ཡིན། དངོས་གནས་ཡིན། ཕལ་ཆེར་གང་ག་གང་ག་ཚར་སོང་སྔོན་འགྲོ་དེ་ཚོ། འོ་ད་དེ་སྐྱབས་འགྲོ་དང་དེ་ཚོ་ད་དེ་ན་འདི་འདྲ་གསུང་གི་འདུག་བ། ཁ་ཤས་ཀྱིས་སྔོན་འགྲོ་བཏང་སྔོན་འགྲོ་བཏང་ཟེར་གསུང་གི་འདུག་བ། སྔོན་འགྲོ་བཏང་ཡ་དེ་དེ་ནི་སྔོན་འགྲོ་བཏང་ས་དེ་གཞུག་མ་ཁྱོན་ནས་མ་བྱས། བྱས་ནས་གཞུག་མ་མཚམས་མར་ཐོན་དུས་རྒྱགས་པ་ཆགས་ཡོང་གི་འདུག་བ། ཁ་ཤས་མཚམས་མར་རྒྱགས་པ་ཆགས་ཡོང་གི་འདུག་འདི་ད་ཡག་རྟགས་རང་མ་རེད་དྲན་འདུག་ངས། འོ་དེ་འདྲ་རང་མ་རེད། འོ་མཚམས་བསྡད་དུས་སྒང་ལ་ཡིན་ན་ཡང་ནི་འདི་བྱེད་དགོས་རེད། ལོ་གསུམ་ཕྱོགས་གསུམ་བསྡད་ན་འདྲ། ག་རེ་བསྡད་ན་མི་ཚེ་ཁོ་རང་མཚམས་བསྡད་ན་འདྲ། ཨ་ནི་འདི་ཕྱག་དེ་ཚོ་འཚལ། ཕྱག་འཚལ། ཨ་ནི་སྐྱབས་འགྲོ་དེ་ཚོ་བསགས། ད་གང་ཅི་སྔོན་འགྲོ་ད་ལྟ་ག་ཚོད་བཏང་ཡོད་ན་དེ་དཔེ་ཁ་སང་མི་མ་བྱེད་པ་མཉམ་དུ་བཏང་བསྡད་དགོས་རེད་ད། སྔོན་འགྲོ་བཏང་ཚར་ཡིན་ཟེར་ནས་དཔེ་གཡུག་བཞག་ཡོད་མ་རེད། ཚར་འགྲོ་ཡ་ཡོད་མ་རེད། སྔོན་འགྲོ་བཏང་ཚར་ཚར་བར་ཆད་ཡོད་རེད། འདི་སེལ་དགོས་རེད། ཨ་ནི་བསོད་ནམས་བསགས་དགོས་རེད། འོ་དེ་སྔོན་འགྲོ་དེ་གང་ཅི་ཕྱག་འཚལ་ཡ་དང་ད་མཆོད་ཕུལ་ཡ་དང་ག་རེ་ཡིན་ནས་དེ་ཚོ་གང་ག་ཆ་རྐྱེན་སྐྱབས་འགྲོ་བྱེད་ཡ་དང་མཎྜལ་ཕུལ་ཡ་དེ་ཚོ་ཆ་རྐྱེན་བྱེད་དགོས་རེད། ད་མང་ཉུང་ལ་དཔག་པའི་རེད་བ། མང་ཉུང་ལ་མ་ལྟོས་པ། འོ་ད་བྱེད་གནང་དགོས་རེད། དུས་རྟག་ཏུ་གནང་དགོས་རེད། རེད་བ། བསྙེན་ཆེན་ལོ་10 15 20 30་བཞུགས་ན་གནང་དགོས་རེད། བར་ཆད་ཡོད་པ་རེད་བ། འོ་དེ་འདྲ་བྱས། འོ་ད་ད་ལྟ་འདི་རྣལ་འབྱོར་མ་ག་ཚ་ད་ལྟ་འདི་ད་སྒྲོལ་མའི་འདི་ད་བྱ་རྒྱུད་སོགས་རེད་ཟེར་བ། འོ་ད་འདི་ཁོ་ད་ལམ་སྦྱོང་སོགས་རེད་ཟེར། ད་གཞུག་མ་གསང་བ་འདུས་པ་དང་ཨ་ནི་བདེ་མཆོག་དང་ཨ་ནི་འཇིགས་བྱེད་དེ་ཚོ་དངོས་གནས་ད་གཞུག་མ་སྔོན་འགྲོ་བསྡད་ཚར་དུས་ད་འདི་ཚོ་འགྲོ་བར་ད། མཁྱེན་སོང་ང་། སྔོན་འགྲོ་འགྲོ་ཚར་དུས་ལམ་ཁ་ག་པར་འགྲོ་ག་ད། སྔོན་འགྲོ་བཏང་ཚར་ན་རེད་བ། ད་སྔོན་འགྲོ་དེ་ཟླ་བ་དྲུག་བདུན་ལོ་གཅིག་འགོར་གི་འདུག་བ། གཅིག་འགོར་གི་འདུག་བ། དེ་བཏང་ཚར་ན་ད་འདི་ཤུལ་ལ་ག་རེ་བྱེད་དགོས་རེད། ད་དངོས་གནས་འདི་ད་དངོས་གཞི་དེ་ག་རེད། ད་གསང་བ་འདུས་པ། འོ་ད་གསང་བ་འདུས་པ་སྒང་ལ་འགྲིག་དགོས་ད། ད་སྔས་མ་ཁྲིད་བཞག་རྒྱུ་དེ་ཚོ་གང་ག་ཡ། བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སྒོམ་དགོས་ད། འོ་ད་ང་འདྲ་བོ་ཡིན་ན་དེང་སང་ཆ་ཆེན་བསྡད་ཀྱི་ཡོད། ཐུན་རེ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 ་དེ་ནི་སྒོམ་རྒྱབ། དུ། སྒོམ་རྒྱབ། ཤར་སྒོམ་བྱས་པ་ཤར་སྒོམ་ཏག་ཏག་བྱས་ནས་སྔགས་དེ་ཚོ་བགྲངས། འོ་དེ་འདྲ་བྱས། ད་དེ་ཚོ་ད་དེ་ཆོག་ཆོག་ཆགས་ཚར། གཞུག་མ་རྣམ་པ་ཚོ་དེ་ནས་བསམ་བློ་བཏང་ཡ་དེ་ཚོ་ནི་དང་པོ་ནས་ཡོད་པ་རེད་བ། ཨེ་ནི་མེད་ན་ངས་སྤྲད་ད་དེ་ཚོ་ཡང་ཡང་ཉན། ཨེ་བསྐྱེད་རིམ་དེ་ཚོ་སྒོམ་རྒྱབ། ཨེ་ནི་ད་མི་གི་གཞུག་མ་སླེབས་ཀྱི་རེད། ད་གཞུག་མ་ད་ལོ་མཇུག་མ་དེ་བ་སླེབས་ཀྱི་རེད། ཨེ་ནི་བསྐྱེད་རིམ་དེ་ཚོ་སྒོམ། ཤར་སྒོམ་ཏག་ཏག་བྱས། ཨེ་ནི་ཕྲ་ཐིག་ཟེར་ཡ་འོ་དེ་ཚོ་གང་ག་སྒོམ་རེད་བ། འོ་བསྐྱེད་རིམ་ཕྲ་མོ་དེ་ཚོ་སྒོམ། ཕྲ་ཐིག་ཟེར་བ་ཕྲ་ཐིག་གི་རྣལ་འབྱོར་དེ་ཚོ་སྒོམ། འོ་དེ་འདྲས་བྱས། ཨེ་ནི་སྔགས་བགྲངས། མཆོད་པ་ཕུལ། ནང་མཆོད་ཕུལ། འོ་དེ་འདྲས་བྱས། ཨེ་ནི་ཉལ་དུ་བྱས། འོ་དེ་འདྲས་བྱས། ཉི་མ་རེ་རེ་ལ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་གི་རེད་ད་དེ། འོ་ཨེ་ནི་དེ་གང་ལམ་རིམ་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་2་ཙམ་འགོར་གི་རེད་ད། རེད་བ། ཨེ་ནི་དུམ་བདེ་པོ་བྱས་ན་ཆུ་ཚོད་1་ལ་ཚར་གི་རེད། ཆུ་ཚོད་1་ལ་ཚར་གི་རེད། འོ་ཆུ་ཚོད་1་ད་ཨའུ་ཙི་རེད་བ། འོ་དེ་གསང་བ་འདུས་པའི་གི་འདི་རེད། འདུས་པ་ཅིག་གསུང་ཡ་ཡོད་རེད། གསང་བ་འདུས་པ། འདུས་པ་ཟེར་ན། འདུས་པ་ཟེར་ལ་ཁག་བྱས་རེད་མ་གཏོགས་དེ་མཁས་གྲུབ་རིན་པོ་ཆེ་གི་གསང་བ་འདུས་པ་དེ་མཁས་གྲུབ་རིན་པོ་ཆེ་གི་འདུས་པ་གསུངས་ཡོད་རེད་མ་གཏོགས་དོན་དག་དངོས་གནས་དེ་ཆ་ཚང་ཚང་ཡོད་རེད། འདུས་པ་ཟེར་དེ་ག་རེ་ཟེར་ཡི་གེ་སྔོན་འགྲོ་དེ་གང་ག་ཡ་བཞག་རེད་ད་ཡི་གེ། ཚོགས་བསགས་དང་ཡི་གེ་བར་ཆད་སེལ་ཡ་དེ་ཚོ་གང་ག་ཕར་བཞག་རེད། འོ་དེ་ནས་ཕར་ག་རེ་བཞག་དཀྱིལ་དེ་ཏག་ཏག་ཁོ་རང་སྐུ་གསུམ་ལམ་ཁྱེར་དེ་ཆ་ཚང་ཡོད་པ་ཅིག་མཁས་གྲུབ་རིན་པོ་ཆེ་གསུངས་འདུག་བ། འོ་ད་དེ། ད་མ་སྒོམ་རྒྱག་ཡིན་དུས་རེ་རེ་བྱས་ནས་དཔེ་ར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 ེ་བྱས་ནས་འདུག་བ། འོ། དེ་བདག་བསྐྱེད་ནང་འདུག་བ། འོ་འདུག་སྒོམ་རྒྱག་ད་འདིར་ས་དེ་དེ་ལས་ཡར་འདིར་དགོས་གཞུག་མ། འོ་སྔོན་འགྲོ་བཏང་ཚར་དུས་ད་དེ་འདིར་དགོས་རེད། འོ་ད་དེ་ལམ་ཁ་འཆུག་ཡ་ཡོད་མ་རེད། མཁྱེན་སོང་ཨ། ཨེ་ནི་ད་འཇིགས་བྱེད་ཡིན་ན་འཇིགས་བྱེད། ཨེ་ནི་རྣལ་འབྱོར་མ་ཡིན་ན་རྣལ་འབྱོར་མ། ད་གཙོ་བོ་གསང་བ་འདུས་པ་རང་འགྲོ་བ་རེད། གསང་བ་འདུས་པ་རང་ཡག་ཤོས་རེད། གསང་བ་འདུས་པ་ཅིག་དེ་ནས་ད་དེ་ནས་ཨེ་ནི་ཁ་ཤས་ཡང་འཇིགས་བྱེད་ལ་དགའ་བས་འཇིགས་བྱེད་ཡིན་ན་འཇིགས་བྱེད། ཨེ་ནི་བདེ་མཆོག་ཡིན་ན་བདེ་མཆོག་ད་དེ་གསུམ་རེད། ད་དེ་གསུམ་གལ་ཆེ་ཤོས་རེད། ད་དེ་ཁ་ཤས་ཡང་རྣལ་འབྱོར་མ་གང་འགྲོ་འདུག་དེ་ད་གོ་ས་དེ་མ་སོང་མ་ཏེས་བབས་པ་རེད། དངོས་གནས་རེད་ད། ད་དེ་ནས་ད་དེ་མི་སོ་སོ་ཡང་ལས་འབྲས་དང་དེ་དམིགས་བསལ་ཡོད་ན་ཡང་དེ་བྱེད། གཞན་གསང་བ་འདུས་པ་རང་རེད། ད་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ་རེད། ད་རྒྱུད་རྒྱལ་པོ། ཨ་མོ་ལྷ་ར་ཅིག་ནས་དབང་ཆེ་ཤོས་རེད། ད་དངོས་གནས་རེད། ཨོ། ག་ཅི་བཤད་ཡ་དེ་འདྲ་ལོ་རྒྱུས་མང་པོ་བཤད་ཡ་འདུག་ག་ཅི་ཅིག་ཅིག་ཅིག་ལྷ་ལ་སྐྱེས། ཁོ་མི་དེ་ལྷ་མ་ག་ནི་ཅིག་ཅིག་ཅིག་བྱས་ནས་ཅིག་ཅིག་ལམ་སང་གསང་བ་འདུས་པ་སྐྱེས་ཡོང་དུས་ལྷ་ཞེ་དྲག་ཆེ་རེད་ཟེར་ཡ་དེ་འདྲ་ད་མང་པོ་ཡོད་པ་ལོ་རྒྱུས། ད་ང་ལོ་རྒྱུས་དེ་བརྗེད་བརྗེད་བཞག་འོ་ན། ཨོ་དེ་ཡིན་ཙང་ཨོ་ད་འདི་གང་འདིར་གོ་མཁྱེན་སོང་ཨ། ཨོ་དེ་འདྲ་གནང་བ་རེད། ད་ད་ལྟ་འདི་ཡག་པོ་ཞུས་འདུག་བ། ད་ལྟ་འདི་སྒོམ་རྒྱབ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 ་ཡོང་དུས་གཞུག་མ་མི་གི་དངོས་གཞིའི་སྒོམ་ཆེན་པོ་རྒྱག་ཡོང་དུས་གང་ལ། འདི་གི་ལམ་སྦྱོང་སོར་བཟོ་གི་འདུག་བ། ལམ་ཁ་དང་མ་སོང་། ལམ་སྦྱོང་སོར། སྦྱོང་བརྡར་སྤྲད་ཀྱི་རེད། འདི་ཞེ་པོ་ཅིག་སྤྲད་ཀྱི་རེད། ཨོ། དཔེ་ཡག་པོ་རེད། ཨོ་འདི་འདྲ་བྱས། ཨེ་ནི་དངོས་གནས་དྲང་གནས་ཅིག་མནའ་སྐྱེལ་ཐོ་བཙུགས་འདི་འདྲ་མ་བྱས་ན་ཡང་སོ་སོ་སེམས་ནང་ལ་ངས་དངོས་གནས་ངས་ས་ཡ་ཅིག་ས་ཅིག་ས་བྱེ་བ་ཅིག་བསྡད་ཀྱི་ཡིན། ཐུགས་བསམ་ག་ཚོད་འདི་འདྲ་ཏོག་ཙམ་དམ་བཅའ་ས་རུ་རོབ་ཙམ་བཞག་གནང་དགོས་རེད། དེ་མེད་ན་ངས་འདི་འདྲ་བསྡད་ཀྱི་ཡིན་བསམ་པའི་གི་ཅིག་སེམས་ཤུགས་ཤིག་སྐྱེད་གནང་དགོས་རེད། ངས་བྱེ་བ་གཅིག་བསྡད་ཐུབ་པ་བྱེད་ཀྱི་ཡིན་ད་ཟེར་བ། བྱེ་བ་གཅིག་བསྡད་ཐུབ་པ་བྱེད་ཀྱི་ཡིན། དངོས་གནས་བྱེད་ཀྱི་ཡིན། བྱེ་བ་གཅིག་བསྡད་ཐུབ་པ་ཡིན་ན་ལས་གཞི་ལས་རབ་འབྱམས་སྒྲུབ་ཐུབ་ཀྱི་རེད་ད། ལས་རབ་འབྱམས་དཔེ་ཆ་ནང་ཡོད་རེད། ལས་རབ་འབྱམས། ཨོ་མི་གཅིག་ལ་མི་ལ་ཕན་ཐོགས་ཐུབ་ཀྱི་རེད། སོ་སོ་ཡིན་ནའི་དཔེ་ནུས་པ་ཆེན་པོ་ཞིག་ཆགས་ཚར་རེད། རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོ་བྱེ་བ་གཅིག་བསྡད་པ་ཡིན་ན་རེད་བ། དངོས་གནས་དྲང་གནས་ཕྲུ་གུ་ཆུང་ཆུང་ཞིག་ལས་དེ་ནུས་པ་ཆེ་ཆགས་ཀྱི་རེད་ད། དངོས་གནས་ཆགས་ཀྱི་རེད། ཨོ། ཕ་རྒན་ཡིན་ན་དངོས་གནས་ཆགས་ཀྱི་རེད་ད་ནུས་པ། བྱེ་བ་གཅིག་བསྡད་པ་ཡིན་ན། ཨོ་དེ་ནི་མི་ལ་སྔགས་བརྒྱབ་ན་འདྲ། མི་ལ་ཅིག་ཅིག་བྱབས་ཁྲུས་ཅིག་བྱས་ན་འདྲ། མོ་ཞིག་བརྒྱབ་ན་འདྲ། ཨོ་མི་ཅིག་ལ་ཅིག་ཅིག་གྲིབ་དེ་འདྲ་ན་ཡང་ན་ཨ་ནི་ཕུ་བརྒྱབ་ན་འདྲ། ག་རེ་བྱས་ན་ཨ་ནི་ཅིག་སྨོན་ལམ་བརྒྱབ་ན་འདྲ། ཚེ་སྒྲུབ་ཅིག་བྱས་ན་འདྲ་གི་མ་རེད་ད། མཁྱེན་སོང་ང་། འོ་ད་ལྟ་འབུམ་གསུམ་བཞི་འདི་འདྲ་བསྡད་ན་ག་ལ་གང་འཚམ་ཡག་པོ་ཡོང་གི་འདུག་བ། ད་ས་ཡ་བྱེ་བ་གཅིག་བསྡད་ན་ད་ག་ཚོད་དཔེ་ཆ་རང་ནང་ལ་ལས་རབ་འབྱམས་འགྲུབ་ཐུབ་ཀྱི་རེད་ཟེར་ཡོད་རེད། མཁྱེན་སོང་ང་། ཨེ་ནི་མཚམས་མཚམས་ལྷ་གི་མཚན་མ་དེ་འདྲ་ཡོང་གི་ཟེར་བ། རྟགས་མཚན་དེ་འདྲ། ལྷ་དེ་ད་སོ་སོ་ལ་འགྲུབ་ཡག་གི་རྟགས་མཚན་དེ་འདྲ་ཡོང་གི་ཟེར་བ། འོ། རྟགས་མཚན་དེ་འདྲ་ཡོང་གི་ཟེར་བ། འོ་ད་དེ་ཚོ་དཔེ་མི་སྲིད་པའི་ཡག་པོ་རེད། མཁྱེན་སོང་ང་། དེ་འདྲའི་ཁྱད་མཚར་དེ་འདྲ་ཡོང་གི་ཟེར། ང་ཚོ་ལ་ནི་དེ་འདྲའི་དམིགས་བསལ་ཡོང་གི་མི་འདུག་ང་ལྷ་རང་གི་ཡོང་གི་མི་འདུག་ད་རྒྱལ་བ་རིན་པོ་ཆེ་ཡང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 ་མཇལ་ཡག་ཡོང་གི་འདུག་འོ། ད་དེ་ཚོ་ཏོག་ཙམ་མི་ལྷ་ཡི་བྱིན་རླབས་ཡིན་གྱི་རེད་མ་གཏོགས་ལྷ་ཁོ་རང་ངོ་ད་སོ་སོ་འདི་ག་ཚིག་གི་ཉམས་ལེན་མེད་ཟེར་དེ་མེད་འགྲོ། འོ་ད་ཡིན་ནའང་སོ་སོ་གི་དགེ་བའི་བཤེས་གཉེན་ཡང་ཡང་མཇལ་ཡག་དེ་ནི་དངོས་གནས་ཡོང་གི་འདུག་ཉེ་ཆར་རང་ཡང་ང་འདི་ངས་ཏོག་ཙམ་ཡ་མཚན་པོ་རེ་བྱུང་། འོ་དེ་འདི་གཉིད་ལམ་བཏང་གི་འདུག་གཉིད་ལམ་སྡུག་ཅག་དེ་འདྲ་བཏང་གི་འདུག་འོ་གཉིད་ལམ་སྡུག་ཅག་བཏང་ཡག་དེ་ག་རེ་ཟེར་ན་དེ་གཡོན་ཕྱོགས་ལ་ཉལ་བ་དེ་སྐྱོན་རེད། གཡོན་ཕྱོགས་ལག་པ་གཡོན་དེ་འདུག་བྱས་ནས་ཉལ་རྒྱུ་ཡོད་མ་རེད། མཁྱེན་སོང་ང་། བྱུང་ན་ལག་པ་གཡས་ཕྱོགས་ལ་འདུག་ཉལ། ཡང་མིན་ན་འདུག་ཁ་ཐུག་ལག་པ་གཡས་དེ་གློ་གཡས་ལ་འདུག་བྱས་ཉལ་དགོས་རེད། མཁྱེན་སོང་ང་། གཉིད་ལམ་སྡུག་ཅག་བཏང་གི་མ་རེད། ང་ཚོ་གཉིད་ལམ་འཁྲུག་གཉིད་ལམ་དཔེ་ཞེད་སྣང་ཚ་པོ་དེ་ནི་བཏང་འདྲ་མི་འདྲ་བྱེད་འདུག་དེ་ལག་པ་གཡོན་ཕྱོགས་ལ་ཉལ་ཟེར་དེ་རེད། ལག་པ་གཡོན་དེ་གློ་གཡས་ལ་བལྟས་ཉལ་རེད་བ། ཨ་ནི་གཉིད་ལམ་འཁྲུག་ཡག་དེ་གང་ག་ཡོང་གི་རེད། ལག་པ་གཡས་ཕྱོགས་ལ་ཉལ་དེ་ཡོང་གི་མ་རེད། ཅིག་གཟིགས་དང་། ང་ད་ག་ངའི་ཉམས་མྱོང་རེད་དེ། ང་མཚམས་མཚམས་བརྗེད་ནས་མཚམས་མཚམས་འདུག་ཐང་ཆད་ནས་ལག་པ་གཡས་ཕྱོགས་གློ་གཡས་ལ་བལྟས་ནས་ཉལ་ཤོར་གི་འདུག་ཨ་ནི་གཉིད་ལམ་འཁྲུག་ཡག་དེ་ཡོང་གི་འདུག་དེ་གཉིད་ལམ་སྡུག་ཅག་ཞེ་པོ་དེ་བཏང་གི་རེད། ཡིན་ནའི་འདི་ལ་ལྟ་ཡ་མི་འདུག་ད་དངོས་གནས་འདི་ལག་པ་གཡས་ཕྱོགས་ལ་ཉལ་ནས་གཉིད་ལམ་སྡུག་ཅག་བཏང་ཡིན་ན་ད་དངོས་གནས་སྡུག་རྟགས་རེད། གཡོན་ལ་ཉལ། གློ་གཡས་ལ་བལྟས་ཉལ་ནས་གཉིད་ལམ་འཁྲུག་ན་ཡང་ཁོ་འཁྲུག་ཡག་གི་གཅིག་ཡོང་གི་ས་རེད། ཁོ་དེ་གཅིག་ཡོང་གི་ས་གཅིག་ཡོད་ཡོད་ས་རེད། འདི་ཧ་ལས་ཡ་ཞེ་དྲག་མི་འདུག་མཁྱེན་སོང་ང་། ལག་པ་གཡས་ལ་འདུག་ཉལ་དུས་ལག་པ་གཡས་ལ་ཉལ་ན་ནི་གཉིད་ལམ་ཡིན་ན་བཟང་པོ། འོ་དེ་འདྲ་བཏང་གི་འདུག་བ། ང་ཉེ་ཆར་གཉིད་ལམ་བྱུང་། གཉིད་ལམ་དཔེ་ཡ་མཚན་པོ་ཞིག་བཏང་སོང་ང་། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་ཞིག་སྒང་ལ་འདུག་བཞུགས་བསྡད་ཤག་བཞུགས་ཁྲི་སྒང་འདུག་བཞུགས་བྱས་ནས། ཕ་གིའི་ཁྲི་སྟོང་པ་ཞིག་འདུག་རྒྱལ་བ་རིན་པོ་ཆེ་འདུག་ཕྱིན་འདུག་ཕྱག་བརྡ་གནང་ནས་ཕྱག་བརྡ་གནང་འདི་ཡར་ཤོག་བཞུགས་ཁྲི་སྒང་ལ་ཕ་གིའི་བཞུགས་ཁྲི་སྒང་བསྡད་གདོང་མདོག་གསུང་གི་འདུག་འདུག་དེ་ང་དཔེ་ཞེད་ཅིག་མེད་དེ་ཁྱོན་ནས་དེ་བྱེད་ཀྱི་འདུག་ག་ཚོད་དེ། དཔེ་ཞེ་དྲག་ར་ཆོད་ཀྱི་འདུག་ཡིན་ནའི་ནི་སྐུ་མདུན་འདུག་ཕྱག་འདུག་གནང་གི་འདུག་བཞུགས་ཁྲི་སྒང་ལ་ཨེ་ནི་ང་བཞུགས་ཁྲི་དེ་ག་ཕྱི་ལ་ཕར་འགྲོ་གི་འདུག་ང་འགྲོ་ཆེ། བཞུགས་དེ་འགྲོ་ཆེ་ཨེ་ནི། ཆོས་གོས་ཅིག་གོན་བསྡད་ཤག་ཆོས་གོས་ཅིག་གོན། དེ་རྣམ་རྒྱལ་གྲྭ་ཚང་སྐུ་ཞབས་མང་པོ་བཞུགས་ཏེ་ཆོས་གོས་ཁོ་རང་བསྣམས་ཤག་རྣམ་རྒྱལ་གྲྭ་ཚང་སྐུ་ཞབས་དེ་ཚོ་ང་ལ་ཕྱག་འཚལ་ཏེ། ཕྱག་ཞུ་ཚེ་འོ་ད་དེ་འདྲའི་ག་བ་ཡོང་གི་སོང་སོང་དྲན། འོ་དེ་འདྲའི་ཁྱད་མཚར་པོ་ཞིག་འདུག་ད་དེ། འོ་ཁྱད་མཚར་པོ་ཞིག་དེ་གཉིད་ལམ་ཁྱད་མཚར་ཞིག་བཏང་སོང་ང་། འོ་ད་དེ་ཅིག་ད་དངོས་གནས་བྱས་ན་མི་ཉམས་ལེན་ཡག་པོ་ཡོད་མཁན་དེ་ཚོ་ལྷ་རང་གི་ཐོག་ནས་རེད་བ། ལྷ་རང་གི་ད་དེ་སོ་སོ་ཡིན་ན་དེ་ཅིག་དགེ་བའི་བཤེས་གཉེན་ལ་དད་པ་ཡོད་ཙང་དེ་འདྲས་ཡིན་ཙང་ད་དེ་འདྲས་ཀྱི་དེ་ད་གཉིད་ལམ་དེ་བཟང་པོ་རེ་བཏང་ཡིན་ས་རེད་བ། འོ་ད་ཡིན་ན་ད་ལྷ་ལ་ད་རྣམ་པ་ཚོ་སང་ཉིན་འདི་བཤད་ད། སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་དངོས་གནས་སྒོམ་དེ་ཡག་པོ་ན་ནི་སྒྲོལ་དཀར་འོ་ཏག་ཏག་རེད། ད་གནད་འགག་ཅིག་འདིར་ད་སྒྲོལ་དཀར་ཡེ་ཤེས་འཁོར་ལོ་དང་། འོ་རང་གི་མདུན་ལ་ཡོད་པའི་སྒྲོལ་དཀར་ཡེ་ཤེས་འཁོར་ལོ་དེ་དང་། ཨ་ནི་སོ་སོ་གི་རྩ་བའི་བླ་མ་གཉིས་དེ་ངོ་བོ་དབྱེར་མེད་དུ་བལྟ་བ་རེད། དབྱེར་མེད་དུ་བལྟ་ནས་དེ་ནུས་པ་ཆེན་པོ་ཆགས་ཀྱི་རེད། མཁྱེན་སོང་ང་། ད་སོ་སོ་མདུན་བསྐྱེད་ཀྱི་ད་ད་ལྟ་སོ་སོ་རྗེ་བཙུན་སྒྲོལ་མ་ལ་སྐྱེས་སོང་ང་། ད་གིན་མང་པོ་ཞིག་སྐྱེས་བསྡད་སོང་ང་། སྐྱེས་པ་ཙམ་དུ་མ་ཟད་མདུན་ལ་ཡང་དེ་ཚོ་ཡོད་བསམ་པ་བྱེད་དགོས་རེད། འོ་རེད། ད་ང་ཏྲ་ཨོཾ་ཏཱ་རེ་ཏུཏྟཱ་རེ་སུམྦྷ་རེ་ཏུཏྟཱ་རེ་སུམྦྷ་རེ། ད་ཡི་གེ་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་དཔེ་རྗེ་བཙུན་སྒྲོལ་མ་ལ་དཔེར་ན་ཆོས་ཀྱི་རྒྱལ་བ་སྲས་དང་བཅས་པས་བསྐོར་ནས་ཡོད་པ། ཨ་ནི་དེ་ནས་མ་གང་ཟག་ཅིག་ནི་རྗེ་བཙུན་སྒྲོལ་མ་ཏཱ་རེ་ཏུཏྟཱ་རེ་སུམྦྷ་རེ་ཏུཏྟཱ་རེ་སུམྦྷ་རེ། ད་རྗེ་བཙུན་སྒྲོལ་མ་མཚམས་མཚམས་ཡང་དམིགས་པ་འདྲ་མི་འདྲ་བྱས་ན་ཡག་པོ་རེད། ཨ་ནི་རྗེ་བཙུན་སྒྲོལ་མ་དཔག་ཏུ་མེད་པ་སོ་སོ་ལ་མར་བབས་ནས་སོ་སོ་ལ་ཐིམ་བྱས། ཁ་བ་བབས་པ་ནང་བཞིན་ཐིམ་ནས་སོ་སོ་གཟུགས་པོ་ལ་མར་ཐིམ་བྱས། སོ་སོ་རྗེ་བཙུན་སྒྲོལ་མ་ལ་སྐྱེས་བསྡད་པ་དེ་ལ་ཐིམ་ནས། བྱིན་གྱིས་བརླབས་སོང་། གཟུགས་པོ་དང་དེ་ཚོ་དཔེ་གཟི་སང་སང་ར་ཆགས་སོང་། འོ་དུ་ཟེར། ང་རང་ང་རང་། འོ་དེ་འདྲའི་བྱས་ནས་ད་དཔེ་དེ་འདྲའི་བྱེད་གནང་གི་ཡོད་ན་དངོས་གནས་ཀྱི་ལྷ་གི་རྟགས་མཚན་བསྟན་གྱི་ཡོད་ས་རེད། ང་ཚོ་ལ་འདི་འདྲ་ཡོང་གི་མི་འདུག་འདི་གའི་དམིགས་བསལ་ཆེན་དང་ཞུ་བོ་འདི་འདྲ་བྱས་ཡོད་མ་རེད་བ། འོ་ད་འདི་དངོས་གནས་ཀྱི་ཡོང་གི་ཡོད་ས་རེད། ད་མི་སྐྱེས་བུ་དམ་པ་ཚོ་ཏན་ཏན་ཚེམ་ང་ཚོ་རྒན་གྱི་ཟླ་བ་གཉིས་མ་གཏོགས་མ་བསྡད་ན་ཨོ་ཁྱོད་གར་བཏང་ཟེར་དེ་རེད། གཉིད་ལམ་གར་བཏང་ཟེར་རྟགས་མཚན་གར་བྱུང་ཟེར་ཞུ་ཡག་ཡག་ཁྲིད་གནང་གི་འདུག་དེ་བྱས་དུས་ད་ཁོང་དཔེ་ལོ་20་ཞུ་རེད་བ། རྙིང་པ་ཞུ་རེད་བ། ཚ་གཉན་ཆེན་ཞུ་རེད་བ། ཏན་ཏན་ལྷ་གི་ཏན་ཏན་ཚད་མ་ག་སོ་ད་དེ་རྟགས་མཚན་ཚད་མ་བྱུང་ཡིན་ས་རེད་ད། ཨོ། ཏན་ཏན་100%་ཡོང་གི་རེད་བ། ད་ལོ་20་ཞུ་ན་དགེ་བཤེས་ཆེན་པོ་ལྷ་རམས་པ་རེད། ཨ་ནི་དེ་འདྲའི་གི་དཔེ་ཞུ་རེད། ཧང་སང་ཡ་རང་སང་ཡ། ཨོ་དེ་ཡིན་ཙང་། ཨོ་དེ་འདྲ་བྱས་ནས་ནི་ཨོ་རེད། ད་འདི་གང་འདི་གནང་རྒྱུ་བ་མ་ད་ཡ་ང་དཔེ་ཞུ་ལྷ་འདི་ཞལ་གཟིགས་རོགས་བྱས་ན་སོང་འདི་ནམ་ཡང་བར་ཆད་ཡོང་གི་རེད་ཟེར་ད། ཤེས་སོང་ང་། དཔེ་ངས་ཞེ་པོ་ཅིག་བཤད་ཅིག་ཟེར་རོགས་བྱས་ན་ས་འདི་ཡང་འགྲེལ་བ་ཞེ་དྲག་གནང་གི་ཡོད་མ་རེད། སྒོམ་ཡག་པོ་སྐྱོན་སྒོམ། རང་ཉིད་རྗེ་བཙུན་སྒྲོལ་མ་ལ་སྐྱེ་ཡ་དེ་དང་ཨེ་ནི་མི་གི་ལྟ་མི་དེ་ཚོ་ལ་རྩེ་གཅིག་ཏུ་དམིགས་ཡ་དང་ཨེ་མདུན་བསྐྱེད་ལ་ཨེ་ནི་མར་བྱིན་རླབས་ཞུ་ཡ་དེ་ཚོ་མ་གཏོགས་ཅིག་ཡང་ང་རྗེ་བཙུན་སྒྲོལ་མ་ཞེ་པོ་སྒྲུབ་རོགས་བྱས་ན་ཟེར་འདི་རེ་བ་བྱས་ན་ཡང་སོ་སོ་ལ་བར་ཆད་ཡོང་གི་ཡོད་རེད། ཤེས་སོང་ང་། འདི་རེ་དོགས་དེ་ཞེ་དྲག་གནང་གི་ཡོད་མ་རེད། རེ་དོགས་རེད་བ། འོ་དེ་གནང་རྒྱུ་མེད་བྱས་རེད། དེ་མ་གཏོགས་ཅིག་སྒོམ་ཡག་པོ་སྐྱོན། འོ་དེ་ན་ཨེ་ནི་ངས་བྱ་བ་གཅིག་ངས་བྱ་བ་གཅིག་ཏན་ཏན་ངས་བསྡད་ཀྱི་ཡིན་བསམ་པའི་དེ་དམ་བཅའ་ཟེར་བ་ཆུང་ཆུང་ཞིག་བཞག་གནང་དང་། དེ་མེད་ན་རེ་བ་གནང་དང་། རེ་བ་བྱ་བ་གཅིག་བསྡད་ཐུབ་པ་ཤོག་བྱ་བ་གཅིག་ཨེ་ཉི་མ་དེ་རིང་ནས་ངས་འགོ་བཙུགས་ཀྱི་ཡིན་བསམ་ནས། རེད་བ། ད་དེ་རིང་ནས་ཟེར་ནས་ད་གཞུག་མ་ང་ཚོ་ཚར་སོང་ན་རེད་བ། ཚར་སོང་ན་ཨ་ནི་རྣམ་པ་ཚོ་གཞུག་མ་བདུན་ཕྲག་གཅིག་ཟེར་འདྲ། བདུན་ཕྲག་གཅིག་མ་བྱུང་ན་དང་པོ་ཉི་མ་དང་པོ་དེ་ལ། ད་གཟའ་སྤེན་པ་དང་ཉི་མ་གཉིས། ཉི་མ་གཉིས་ཀ་ཨ་ནི་རྣམ་པ་ཚོ་ཁང་པ་ཅིག་གླ། ཁང་པ་ཅིག་གླ་ག་བ་ཡིན་ན་གླ། ཨ་ནི་དུ་བ་གླ་ན་འདྲ་ག་བ་གླ་ན་ཅིག་གླ། ཨ་ནི་གསོལ་ཇ་དེ་ཚོ་གསོལ་ཡ་ཁ་ལག་དེ་ཚོ་ཡག་པོ་ཞིམ་པོ་ཟོས། ཨ་ནི་དངོས་གནས་ཨ་ནི་བསྡད་ད། དངོས་གནས་དཔེ་འདྲ་ཞིག་ཡོད་ད། དངོས་གནས་ཨ་ནི་སེམས་པ་དེ་སྐྱིད་རུ་སྐྱིད་རུ་སྐྱིད་རུ་འགྲོ་གི་འདུག་བ། མཚམས་སྡོད་དུས་སེམས་པ་དེ་སྐྱིད་རུ་སྐྱིད་རུ་སྐྱིད་རུ་འགྲོ་གི་རེད། དངོས་གནས་རེད་ད། དཔེ་ཁྱོད་ནི་ག་ས་ཅིག་ནས་སོ་སོ་ལྷ་དང་ཉེ་བོ་ཆགས་ཡོད་ཀྱི་སྣང་བ་དེ་ཤར་གི་རེད། མཁྱེན་སོང་ཨ། ད་ང་ཚོ་དེ་དེ་འདྲ་ག་གེ་ཆགས་ཡོད་མ་རེད་ཞེ་དྲག་འཇིགས་བྱེད་དེ་ཚོ་ད་ས་ཡ་གཅིག་བསྡད་ཚར་ཏེ། འོ་ད་དེ་འདྲ་བྱས་ནས་མང་པོ་གནང་གི་ཡིན་ན། ཏེ་དེ་ལྷ་དང་ཉེ་བོ་ཆགས་ཡོད་ཀྱི་ཅིག་ཡོང་གི་ཡོད་ས་རེད། ཨ་ནི་མང་རུ་མང་རུ་མང་རུ་བྱས་ནས་གསོལ་བ་བཏབ་གསོལ་བ་བཏབ། ད་དངོས་གནས་དད་པ་ཆེན་པོ་ཡོད་མཁན་དེ་འདྲ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་ནུས་པ་ཡོང་གི་ཡོད་ས་རེད་ད། མཁྱེན་སོང་ཨ། ཨོ་དེ་འདྲའི་ར་བཞིན་ཞུ་བྱས་ད་དེ་རིང་འདིར་བཞག་ཞུ་ད་ད་རེད་ཡ། ཨོ་ཨེ་གངས་རི་ར་བས་བསྐོར་བའི་ཞིང་ཁམས་ན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར། བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་པ་རྣམས་རྒྱས་གྱུར་ཅིག་སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བས། བསྔོ་བའི་རྣལ་འབྱོར་རྫོགས་ཆེན་མཚུངས་མེད་དེ། སངས་རྒྱས་དངོས་འཇུག་པ་མ་ལུས། མཆོག་གསུམ་བདེན་པའི་མཚན་བརྗོད་ཅིང་།